མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ང་ཚོའི་ལས་རིམ་གསན་མཁན་རྣམ་པ་ལྷན་རྒྱས་ལ་སྤྱི་ལོ་གསར་པ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་འདིའི་ནང་༸གོང་ས་ལྷ་མིའི་རྣམ་འདྲེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་རིམ་ཁྲིད་ཆེན་18ཀྱི་ཆོས་འབྲེལ་ལེགས་པར་གྲུབ་གནང་མཛད་ཡོད་པའི་སྐོར་ངོ་སྤྲོད་དང་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་སྐུ་མགྲོན་གཉིས་གདན་འདྲེན་ཞུས་ཡོད་པའི་ནང་ནས། སྔོན་ལ་དེ་རིང་གི་ལམ་རིམ་གསུང་ཆོས་གོ་སྒྲིག་ལྷན་ཚོགས་ཀྱི་ཐུགས་འགན་གཙོ་བོ་བཞེས་མཁན་དང་གླིང་བླ་བྲང་གི་གསོལ་དཔོན་སྐུ་ཞབས་བསྟན་འཛིན་མཁྱེན་བརྩེ་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་ཡ་ཡིན། དང་པོ་སྔོན་ལ་ཡང་ད་རིང་སྤྱི་ལོ་2016གནམ་ལོ་གསར་དུ་བཞད་པའི་ཉིན་མོ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་སྩལ་ཡུལ་བྱེས་ཀྱི་དཔལ་བཀྲ་ཤིས་ལྷུན་པོའི་ཆོས་གྲྭ་ཆེན་པོ་ལ་ཡང་མང་ཚོགས་ལ་ཡང་སྒྲོལ་དཀར་ཡི་ཚེ་དབང་ཡིད་བཞིན་འཁོར་ལོའི་ཚེ་དབང་བསྐུར་གནང་མཛད་པ་དང་། ད་ག་ནང་བཞིན་ལམ་རིམ་གོ་སྒྲིག་ལྷན་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་བརྟན་དུ་གནས་པའི་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་ཡོད་པ་སོགས་ཀྱི་མཛད་རིམ་ད་རིང་རང་བྱུང་འདུག་བྱས་ཙང་འདི་གཅིག་བརྟན་བཞུགས་ཀྱི་སྐོར་གྱི་མཛད་རིམ་འདི་ཉར་གཅིག་གཟིགས་རོགས་གནང་། སྤྱི་ལོ་1959འི་ལོར། བོད་ལྗོངས་སྐྱེ་འགྲོ་ཡོངས་ཀྱི་དཀའ་མེད་ལས་ཀྱི་འབྲས་བུ་དུས་སུ་ཐོབ། རྒྱ་དམར་ཀླ་ཀློའི་དྲག་གནོན་དཔུང་སྟོབས་ཀྱིས། བོད་ལྗོངས་ཡོངས་རྫོགས་བོད་ཕྱི་ཆོས་སྲིད་ཀྱི་བཙན་བཟུང་ཁྲིམས་འགལ་བྱ་སྤྱོད་ལག་བསྟར་བྱས་པ་ན། མ་འོངས་བོད་ཀྱི་ཆོས་སྲིད་རང་དབང་སླར་གསོ་དང་། བོད་འབངས་སྐྱེ་འགྲོའི་སྐྱེ་དགུའི་བདེ་ཐབས་ཁོ་ནར་ཐུགས་ལ་བཅངས་ཏེ། རིང་ནས་ཆོས་སྲིད་ཀྱི་འབྲེལ་བ་དམ་ཟབ་ལྡན་པའི་ཁྱིམ་མཚེས་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་དེ་གདན་དྲངས་ཏེ། ཡར་ཐོན་ཅན་གྱི་འཛམ་གླིང་མི་མང་ཡོངས་ལ་བོད་དོན་བདེན་པའི་གསལ་བསྒྲགས་དང་འབྲེལ། འཛམ་གླིང་རྒྱལ་སྤྱིར་བོད་རང་དབང་སླར་གསོའི་བདེན་ཐབས་འབོད་སྐུལ་ཞུ་སྙན་བསྟུད་མར་འབུལ་གནང་ཐོག་འཛམ་གླིང་ཡུལ་གྲུ་གང་ས་ནས་གདན་དྲངས་ཏེ་རྒྱབ་གཉེར་གྱི་རྦ་རླབས་གྱེན་དུ་འཕྱུར་ཞིང་། མ་འོངས་རང་ཡུལ་དུ་ཡ་རབས་བཟང་སྤྱོད་ཀྱི་ལམ་ནས་ཞི་བདེ་བག་ཕེབས་ཀྱི་བོད་མིའི་སྤྱི་ཚོགས་དང་གོམས་གཤིས་ཐུན་མོང་མིན་པའི་ཁྱད་ནོར་ཆོས་དང་རིག་གཞུང་ཉམས་མེད་མེ་རོ་རྨང་ནས་གསོ་བའི་གཞི་རྩར་དགོངས་ཏེ། བོད་ལྗོངས་ཡོངས་རྫོགས་ཀྱི་གཞུང་གི་ངོ་བོ་མཚོན་པའི་ཆོས་སྲིད་གཉིས་ལྡན་གྱི་དྲང་བདེན་ཡར་སྤྱོད་ལྡན་པའི་དམངས་གཙོའི་སྒྲིག་འཛུགས་ཅན་གྱི་ལས་ཁུངས་མ་ལག་དང་བཅས་པ་གསར་འཛུགས་བཀའ་དྲིན་བསྐྱངས། མ་འོངས་བོད་ཀྱི་སོན་རྩ་ན་གཞོན་རྣམས་ལ་ཕྱི་ནང་གི་ཤེས་ཡོན་གཉིས་ལྡན་གྱི་ཤེས་ཡོན་སློབ་སྦྱོང་བྱེད་སའི་སློབ་གྲྭ་ཁག་དང་། བར་འབྲིང་རྣམས་ལ་འབྲི་སའི་ལག་ཤེས་དང་ས་ཞིང་བཟོ་ལས་སོགས་འཚོ་བའི་མདུན་ལམ་དང་། རྒན་རིགས་རྣམས་ལ་རྒན་གསོ་དང་ནད་གཅོང་རྣམས་ལ་སྨན་ཁང་སོགས་དང་། བོད་ཀྱི་ཐུན་མོང་མ་ཡིན་པའི་སྨན་རྩིས་དང་ལག་ཤེས་སོགས་ཤེས་རིག་གི་སྡེ་ཚན་སླར་གསོ་ཕྲན་ཚེགས་བསྐྱངས་པ་སོགས་བཀའ་དྲིན་བསམ་བརྗོད་ལས་བརྒལ། ལགས་སོ། སྐུ་ཞབས་བསྟན་འཛིན་མཁྱེན་བརྩེ་ལགས། ད་དེ་རིང་ཉིན་མོ་མཐའ་མ་འདི་གའི་མཛད་འཆར་དེ་ཚོ་ད་ལྟ་ཚེ་དབང་དང་ད་ག་ནང་བཞིན་བརྟན་བཞུགས་བསྟར་འབུལ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ད་རེས་འདི་ཉིན་མ་གཅིག་ནས་གོང་ལ་ཡ་ཐེངས་འདིའི་གསུང་ཆོས་ཁག་གེགས་བར་གང་ཡང་མེད་པར་ལེགས་གྲུབ་ཐུགས་ལ་མཁྱེན་པ་ཞིག་གྲུབ་ཡོད་པའི་དེ་འདྲས་ཀྱི་བཀའ་སྩལ་སོང་། རྣམ་པ་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ད་རིང་སྤྱི་ཡོངས་ཀྱི་ཐོག་ནས་ད་གསུང་ཆོས་འདི་ལེགས་གྲུབ་ག་འདྲས་བྱུང་ཡོད་པ་ལ་ངོས་འཛིན་གནང་གི་ཡོད་མེད་དང་། ད་ག་ནང་བཞིན་ད་རིང་འགྲོ་སོང་ཕར་ཚུར་གསུང་ཆོས་ཀྱི་འགྲོ་སོང་སྐོར་ལ་ཡ་མར་གསལ་བསྒྲགས་ཅིག་གནང་ཡོད་ཟེར་བ་དེ་ཚོ་ངོ་སྤྲོད་ཅིག་གནང་ན། ལགས། པ་སངས་སྐྱིད་ལགས་ཐོག་མ་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ལགས། ད་ལྟ་བཀའ་ཆོས་དེ་ད་ལྟ་པ་སངས་སྐྱིད་ལགས་བཀའ་གནང་གནང་རེད། ད་ལོ་བཞི་ཕྱིན་པ་རེད། དེའི་ནང་ལ་ཡ་ལྷག་པར་དུ་ད་ལོ་ད་བྱང་ཆུབ་ལམ་རིམ་ཁྲིད་ཆེན་18ཀྱི་བཀའ་ཆོས་ལེགས་པར་གྲུབ་པ་དང་། དེའི་རྗེས་ལ་ཨ་ནི་བཀའ་གདམས་ཐིག་རྩ་16བཀའ་དབང་དང་། དེ་རིང་སེར་སྐྱ་མི་མང་ཡོངས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་དང་། ད་ག་ནང་བཞིན་བྱང་ཆུབ་ལམ་རིམ་གསུང་ཆོས་གོ་སྒྲིག་ལྷན་ཚོགས་དང་། དེ་ནས་ཆོས་སྡེ་བཀྲ་ཤིས་ལྷུན་པོ་APMD་བཅས་ནས་ལྷན་ཚོགས་ཚང་མའི་ཐོག་ནས་བརྟན་བཞུགས་རྒྱས་པ་བསྟར་འབུལ་ལེགས་པར་གྲུབ་པ་དང་། ཨ་ནི་ཅིག་ཡག་པོ་ཞེ་པོ་ཅིག་བྱུང་སོང་། གོ་སྒྲིག་ལྷན་ཚོགས་ངོས་ནས་ད་ལོ་བཞིའི་ནང་ལ་ཡ་བཀའ་ཆོས་ཀྱི་ད་ལྟ་ད་མི་མང་འདུ་འཛོམས་རེད། རྒྱལ་བ་རིན་པོ་ཆེ་བཀའ་ཆོས་ཀྱི་མཛད་རིམ་འགྲོ་སྟངས་རེད། ཚང་མ་ལོ་ཡག་པོ་ཞེ་པོ་ཅིག་བྱུང་སོང་ཞུ་ཡ་ཡིན། དེ་ནས་ད་ལྟ་དྲི་བ་གཉིས་པ་དེ་ལ་ཡ་འགྲོ་གྲོན་དེ་གི་དེ་ད་དངུལ་ལག་དེ་གི་དེ་ག་པར་བཏང་པ་རེད་གསུང་གི་ཡོད་པ་ཡིན་ན། ད་ང་ཚོ་ད་ལོ་བཞིའི་ནང་ལོགས་ནས་ད་ཅིག་གི་སེར་སྐྱ་མི་མང་ཡོངས་ནས་གསུང་ཆོས་ཀྱི་ཐོག་ལ་ཡ་ ཞལ་འདེབས་ཕུལ་བཞག་པ་དེ་གས་ད་ལོ་བཞིའི་ནང་ལོགས་ལ་ཡ་ལྷག་དངུལ་ཚང་མ་འདུག་སེ་མར་བཞག་གི་བཞག་གི་བཞག་གི་བྱས་ད་ད་ལོ་མཐའ་བསྡོམས་དེར་ཡ་དངུལ་འབོར་ལྷག་ཡ་འབུམ་800་ལྷག་ཞིག་ལྷག་པའི་ནང་ནས། ༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་བཞེད་ལྟར། དགའ་ལྡན་ཕོ་བྲང་ཡིག་ཚང་ལམ་སྟོན་གཞིར་བཟུང་། ཨ་ནི་འདུག་སེ་མར་སྡེ་ཚན་ཁག་ཁ་ཤས་ཅིག་ལ་ཡ་འདུག་སེ་བཞག་ཡོད་རེད། དེ་ངས་འདུག་སེ་མར་རིམ་པས་ཞུས་པ་ཡིན་ན། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་མ་འོངས་པར་༸གོང་ས་༸སྐྱབས་མགོན་ཆེན་པོའི་ཞལ་སྔ་ནས་བཀའ་ཆོས་ཞུ་ཡ་གི་མ་རྩའི་ཆེད་དུ། འབུམ་485ཅིག་མར་འདུག་བཞག་ཡོད་རེད། དེ་ནས་རིས་མེད་ཆོས་བརྒྱུད་ཁག་གི་ད་གཞུང་ཆེན་སློབ་ཁྲིད་གནང་མཁན་ཚོ་དཔེ་ཁྲིད་རྒན་རྣམ་པ་ཚོ་གི་འཚོ་སྣོན་གྱི་ཆེད་དུ་འབུམ་190ཅིག་འདུག་སེ་མར་བཞག་ཡོད་རེད། དེ་ནས་འབུམ་115ཅིག་དགའ་ལྡན་ཁྲི་ཐོག་ཁང་གི་ད་ཨར་ལས་ས་ཞིང་འགྲོ་དེ་འགྲོ་བཞིན་པ་རེད། དེ་གྲུབ་ཡོད་རེད། དེའི་ཐོག་ལ་ཡ་འདུག་སེ་འབུམ་115ཅིག་ཕུལ་ཡོད་རེད། དེ་ནས་ད་དགེ་ལུགས་མ་དགོན་ཞེས་ད་དགེ་ལུགས་རྒྱུགས་སྤྲོད་དང་དགེ་ལུགས་མ་དགོན་དགེ་ལུགས་ཡུ་ནི་ཝར་སི་ཊི་ཁོ་རང་ཚོ་ལ་ཡ་ཨ་ནི་འབུམ་15ཞིག་འདུག་སེ་བྱས་ད་ལྷག་དངུལ་འདི་ཚང་མ་ལོ་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་བཞེད་གཞིར་བཟུང་དང་དགའ་ལྡན་ཕོ་བྲང་བཀའ་སློབ་ལམ་སྟོན་གཞིར་བཟུང་ཞིག་འདུག་སེ་མར་ཕུལ་བཞག་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་འདི་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་འདས་པའི་ལོ་བཞི་ཙམ་ནང་ད་2012ནས་དུས་ཡུན་ཡང་རིང་པོ་ཞེ་པོ་ཅིག་གནང་བཞུགས་ཡོད་རེད། གསུང་ཆོས་འདི་ད་ད་ལྟ་མཐའ་མ་རྦད་དེ་ལེགས་གྲུབ་བྱུང་བ་རེད། ཐོག་མར་དེ་ལ་ཡ་ད་གསུང་ཆོས་འདི་ཡ་གསོལ་འདེབས་ཞུ་མཁན་གླིང་མཆོག་སྤྲུལ་རིན་པོ་ཆེ་དང་ད་ག་ནང་བཞིན་ཤར་རྩེ་གྲྭ་ཚང་ཐུན་མོང་ནས་རེད་ཤག་ཐོག་མར་དེ་གླིང་རིན་པོ་ཆེ་དེ་འདྲའི་གསོལ་འདེབས་ཞུ་དགོས་ཡ་དེ་རྒྱབ་ལྗོངས་གནས་ཚུལ་དང་དགོངས་པ་ག་རེ་བཞེས་པ་དང་དམིགས་བསལ་གྱི་ཆོས་འབྲེལ་ད་ག་འདྲ་རེ་ཆགས་པའི་སྒོ་ནས་གསུང་ཆོས་འདི་འདུག་སེ་ཐོག་མར་གླིང་རིན་པོ་ཆེ་མཆོག་ནས་ཡ་གསོལ་འདེབས་ཞུས་པ་ཡིན་ན། ཐོག་མར་དེ་ད་རིན་པོ་ཆེ་དགོངས་བཞེད་དེ་ད་རྒྱ་ཆེན་པོ་ཞེ་དྲག་ཡོད་རེད། ཡིན་ནའི་ངས་མདོར་བསྡུས་ཅིག་ཞུས་པ་ཡིན་ན་ད་2002དེ་བ་ལ་རེད། དེ་ནས་དེ་དུས་ནས་ད་རིན་པོ་ཆེ་དགོངས་བཞེད་གཙོ་བོ་དེ་ད་ལམ་རིམ་ཆེན་མོར་བརྒྱུད་པའི་ད་ལམ་རིམ་གྱི་བརྒྱུད་པ་མང་པོ་ཅིག་༸གོང་ས་སྐུ་ཕྲེང་13པ་ཆེན་པོ་ནས་སྐྱབས་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་ལ་འདུག་སེ་མར་བསྩལ་གནང་ཡོད་རེད། དེ་ནས་སྐྱབས་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་ནས་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་ལ་ཡར་འདུག་སེ་ཕུལ་གནང་ཡོད་རེད། དེའི་བརྒྱུད་པ་དེ་གི་དེ་མར་ད་རྩ་ཆེན་པོ་དེ་མར་གསན་ཡག་གི་དེ་འདྲས་ཀྱི་དགོངས་བཞེད་གཅིག་རེད་ཤག་དེ་མིན་གྱི་ད་དགོངས་བཞེད་མང་པོ་ཅིག་ཡོད་རེད། དེ་ཐོག་མར་ད་སྙན་སེང་ཞུ་ཡ་དེ་2002དེ་བ་ནས་ཞུས་གནང་བ་རེད། དེ་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁོམ་མ་བྱུང་ནས་འདུག་སེ་ད་ལོ་དེའི་བར་དུ་ལོ་ཁ་ཤས་ཤིག་ལྷག་པ་རེད། དེའི་གཞུག་དེ་ལ་ཡ་དགའ་ལྡན་ཤར་རྩེ་གྲྭ་ཚང་ནས་ལམ་རིམ་ཆེན་མོ་ཅིག་ཡ་སྙན་སེང་ཞུས་གནང་བ་རེད། དེའི་གཞུག་ད་2011ལ་ཡ་ཨ་ནི་ད་ལོ་རྗེས་མ་2012ལ་ཡ་ད་མཛད་ཁོམ་འདུག་སེ་ཡོང་གི་འདུག་ཨ་ནི་གསུང་ཆོས་འདུག་སེ་གནང་གི་ཡིན་ཞེས་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་ལ་ཡ་འདུག་སེ་བཀའ་སྩལ་ཕེབས་ནས། དེ་ནས་བྱས་ནས་ད་བླ་བྲང་གི་ཐོག་མ་དེ་ད་ཆོས་ཚན་རྒྱ་ཆེན་པོ་མང་པོ་ཅིག་ཡོད་པའི་ནང་ནས་ཨ་ནི་ཕྱག་དཔེ་པར་སྐྲུན་ཞུ་ཡ་དེ་གི་ཕྱག་ལས་དབུ་བཙུགས་ཏེ་བླ་བྲང་དང་ད་ག་ནང་བཞིན་གྱི་བ་རི་བླ་བྲང་ཡོད་རེད། དེ་གས་འདུག་སེ་ལྷན་འཛོམས་བྱས་བྱས་ཚོགས་ཆུང་བཙུགས་ནས་ཨ་ནི་ཕྱག་དཔེ་པར་སྐྲུན་ཞུ་ཡ་དང་དེ་གས་ཚང་མ་ལོ་ལས་རིམ་འདུག་སེ་ཕྱིན་ནས་ད་ལོ་གཅིག་ལྷག་ཅིག་ཕྱིན་པ་རེད། དེའི་རྗེས་ནས་ད་གདན་ས་གྲྭ་ཚང་ཁག་མང་པོ་ཞེ་པོ་ཅིག་ཚང་མས་ད་མཉམ་རུབ་ལ་ཡ་གསོལ་འདེབས་ཞུས་ནས་ཡ་མཉམ་ཞུགས་བྱས་ཆོག་པ་ཞིག་ཡ་སྙན་སེང་ཞུས་ནས་ཡ་ནི་མ་བཀའ་ཐོབ་ནས་2012ཟླ་བ་དྲུག་པའི་ཚེས་28ཉིན་མོ་དེ་ཨ་ནི་བྱང་ཆུབ་ལམ་རིམ་གསུང་ཆོས་གོ་སྒྲིག་ལྷན་ཚོགས་ཀྱི་ད་སྤྱི་བཏང་ཚོགས་ཆུང་གཅིག་བླ་བྲང་ལ་ཐོག་མ་ནས་ཡོད་པ་རེད། དེ་ཚོགས་པ་དེ་རྒྱ་ཆེ་རུ་ཕྱིན་ནས་འདུག་སེ་ད་འདུག་ཞུས་པ་ན་ད་འདི་ནང་ལ་གདན་ས་ཆེན་པོ་གསུམ་གྱི་གྲྭ་ཚང་དྲུག་དང་རྒྱུད་གྲྭ་སྟོད་སྨད་ཆོས་སྡེ་བཀྲ་ཤིས་ལྷུན་པོ་ར་སྟོད་དག་ཞིང་འབྲས་སྤུངས་བླ་སྤྱི་ར་སྟོད་གྲྭ་ཚང་བྲག་རི་བླ་བྲང་ཨ་ནི་བློ་གསལ་གླིང་སྤྲུལ་སྐུ་ལྷན་ཚོགས་འདུག་བྱས་སྦྱིན་བདག་ཁག་15འདུག་ལྷན་འཛོམས་ཀྱི་ཐོག་ནས་ཨ་ནི་གསུང་ཆོས་འདི་འདུག་གོ་སྒྲིག་ཞུས་བསྡད་པ་རེད་ཞུ་ཡ་ཡིན་ལགས། ལགས་སོ། ད་ད་ག་ནང་བཞིན་ལོ་རྟག་པར་རེ་བཞིན་གསུང་ཆོས་རྦད་དེ་ད་གཞི་རྒྱ་ཆེན་པོ་དེའི་ཐོག་ལ་ཡ་ཆོས་ཞུ་བའི་གྲངས་འབོར་དེ་ནས་རྟག་པར་རེ་བཞིན་ཁྲི་ཁ་ཤས་བརྒལ་བ་དེ་འདྲ་བྱུང་སོང་། མང་ཆེ་ད་ཁྲི་གསུམ་གཡས་གཡོན་ལ་གསུངས་སོང་བ། མང་ཆེ་ད་ལོ་ཡིན་ནའི་ད་ཁྲི་གསུམ་གཡས་གཡོན་རེད་ཤག་ད་ད་ལོའི་ཁྲི་གསུམ་དེའི་ནང་ལོགས་ལ་ཡ་ཕྱི་རྒྱལ་ཆོས་ཞུ་བ་ཡིན་ནའི་མང་པོ་ཅིག་འདུག་ཕྱི་རྒྱལ་ཆོས་ཞུ་བའི་ཁ་གྲངས་དང་ད་ག་ནང་བཞིན་རྒྱལ་ཁབ་ག་ཚོད་ཙམ་ནས་ཡོད་མེད་ཨ་ནི་ཡང་ག་ཚོད་རེད། བོད་དང་རྒྱ་ནག་ནས་ཆོས་ཞུ་བ་བྱུང་ཡོད་ཟེར་བ་དེ་ཚོ་ངོ་སྤྲོད་ཞིག་གནང་རོགས། ལགས་འོང་ལགས། ད་ལོ་བཞིའི་ནང་ལོགས་ལ་ཡ་ཆོས་ཞུ་བའི་གྲངས་འབོར་དེ་ད་འདྲ་པོ་འདྲ་པོ་འདྲ་ཞིག་རེད། 3000ཡས་མས་རྐྱང་རྐྱང་ཕེབས་ཡོད་རེད། དེ་ནང་ནས་ད་ཕྱི་རྒྱལ་ནས་ཕེབས་མཁན་ཚོས་ལོ་ལྟར་ད་རྒྱལ་ཁབ་58་60་བར་དུ་བ་ཞིག་ཕེབས་བསྡད་ཡོད་རེད། ཕྱི་རྒྱལ་མི་མང་ཕེབས་མཁན་ལོ་རྟག་པར་ལོ་3500 4000་འདི་བར་དུ་བ་ཞིག་ཕེབས་བསྡད་ཡོད་རེད། ད་ད་ལོའི་ཆ་ལ་ཞུས་པ་ཡིན་ན་ཆུང་ཤོས་པ་3000་ལྷག་ཞིག་འདུག་ད་3300 4000་ཞུས་ན་འགྲིག་མེད་འགྲོ། དེ་འདྲའི་ཅིག་ནང་ལོགས་ལ་ཡ་ད་ཕྱི་རྒྱལ་མི་རིགས་ཕེབས་མཁན་དེ་ང་ཚོ་ད་3300 400་འདི་འདྲ་ཅིག་ཕེབས་ཤག་དེ་ནང་ནས་ཨ་ནི་རྒྱལ་ཁབ་འདྲ་མིན་58་ནས་ཕེབས་ཤག་དེ་ནས་རྒྱ་ནག་སྐམ་ས་ཆེན་མོ་ནས་མི་མང་པོ་ཕེབས་ཤག་100་དང་200་དེ་བ་ཅིག་ཙམ་ཕེབས་ཤག་དེ་ནས་ད་ལོ་བོད་ནས་ཆོས་ཞུ་མང་པོ་ཞེ་ཅིག་ཕེབས་ཤག་ཕལ་ཆེར་ཁྱོན་བསྡོམས་མི་1000་ཙམ་ཕེབས་མེད་འགྲོ། དེ་འདྲ་ཅིག་ཕེབས་ཤག་ད་ནང་བཞིན་ད་ཧི་མ་ལ་རི་རྒྱུད་དང་ད་ག་ས་ག་ནས་མང་པོ་ཅིག་ཕེབས་ཤག་ཞུ་ཡ་ཡིན་ལགས། ལགས་སོ། ད་ནང་བཞིན་གསུང་ཆོས་ཀྱི་ཉིན་དང་པོའི་ཉིན་ཀ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཞུ་བ་ཡོངས་ལ་ཡ་བཀའ་སློབ་སྩལ་བ་ཞིག་ང་ཚོས་མར་གདམ་སྒྲིག་ཞུས་ཡོད། འདི་གཅིག་མར་གཟིགས་རོགས་གནང་། ལགས། ང་རང་ཚོ་དེ་རིང་འདིར་འདུས་བསྡད་པའི་ཨ་ནི་བོད་རིགས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་མི་མང་ད་ག་ནང་བཞིན་གྱི་ཨ་ནི་རྒྱ་རིགས། ཨ་ནི་ཝེ་ཏི་ནམ་མིས། ཨ་ནི་ཀོ་རི་ཡན། ཇ་པ་ནིས། ད་ག་ནང་བཞིན་གྱི་ཅིག་འབར་མ་དང་ཐའི་ལེན་དང་ཤྲི་ལང་ཀ་ལ་སོགས་པ་དེ་འདྲའི་ནས་གལ་སྲིད་མི་འདྲ་ཡོད་པ་ཡིན་ན། ཨ་ནི་བོད་སྐད་དང་སོག་པོ་ཕྱི་ནང་རེད་པ། ཨ་ནི་ཨུ་རུ་སུའི་ཁོངས་ཀྱི་སོག་རིགས་བུ་རི་ཡད། གལ་མིག་ཐུ་ཝ། འོ་དེ་འདྲའི་གི་ཡང་ད་ཡུལ་གྲུ་དེ་ཚོའི་གྲས་དེ་སངས་རྒྱས་པའི་ཆོས་དེ་ང་རང་ཚོ་ཕ་མེས་ཀྱི་ཆོས་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སོ་སོ་སོའི་ཆོས་ལ་ཡ་ཞེན་ཁོག་བྱས་བྱས་ངའི་ཆོས་ཡིན་ཟེར་ལབ་ན་མ་འགྲིག་པ་རེད། རེད་དེ་ཡིན་ནའི་ད་ང་རང་ཚོའི་ཅིག་མི་རབས་ནས་མི་རབས་མར་ད་གནས་བསྡད་པའི་ད་སངས་རྒྱས་ཀྱི་ཆོས་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་པ། ཡང་ང་ཚོའི་ཆོས་ང་ཚོའི་ཆོས་ཟེར་ཡ་དེ་འདྲ་གི་ཡང་དཔེ་ཞེན་ཆགས་བྱས་པ་ཡིན་ན། ཨ་ནི་ཕལ་ཆེར་ཡང་དེ་ཆོས་དད་དེ་ཕྱོགས་ལྷུང་ཅན་གྱི་བཟོ་འདྲ་ཆགས་ཡ་བློ་གཟུར་གནས་པ་མེད་པ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོས་ད་ཕ་མེས་ནས་མར་ཡོད་བསྡད་པའི་ད་ཆོས་ཚུལ་གཅིག་བྱས། འོ་ད་འདི་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་མིའི་སེམས་དུལ་ཡག་སེམས་ཀྱི་ཞི་བདེ་ཡོང་ཡག་དེ་འདྲ་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་ཕ་མེས་ཀྱི་ད་ཆོས་བརྒྱུད་ཅིག་རེད་ལ། ཨེ་ནི་གང་ལྟར་ཅིག་ཉིན་རེ་ཉིན་རེའི་མི་ཚེའི་ནང་ད་ལྷག་པར་དུ་ཡ་ཅིག་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡ་ཅིག་སེམས་ལ་ཡ་སྙིང་སྟོབས་རེ་བསླབ་བྱས། སེམས་གུ་ཡངས་པོ་བཟོ་ཡ་དེ་འདྲའི་ཐོག་ལ་ད་ཕན་ཐོགས་ཡོད་བསྡད་པ་ཅིག་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་སངས་རྒྱས་པའི་ཆོས་པ་མེད་མཁན་དེ་འདྲ་གིས་དེ་འདྲ་གི་ཐོག་ནས་དོ་སྣང་བྱེད་བསྡད་ཀྱི་ཡོད་རེད། གང་ལྟར་ལུས་པོ་བདེ་ཐང་ཡོང་ཡ་དང་ཅིག་སྤྱི་ཚོགས་བདེ་སྐྱིད་ལྡན་པ་འབྱུང་ཡ། ཁྱིམ་ཚང་བདེ་སྐྱིད་ལྡན་པ་འབྱུང་ཡ་ལ་ཡ་བྱམས་པ་དང་བརྩེ་བ་དང་བཟོད་པ་ཟེར་ཚུལ་དེ་གལ་ཆེན་པོ་ཞིག་རེད། གཞི་རྐང་ད་བྱམས་པ་དང་བརྩེ་བ་ཨ་ནི་བཟོད་པ་ཟེར་ཡ་དེ་ཚོ་དེ་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཚང་མ་ལོག་གི་ད་བསླབ་བྱ་དེ་གཙོ་བོ་རེད་ཤག་བསླབ་བྱ་འདི་ད་བོད་ཀྱི་ཉམས་ལེན་ཡིད་ཆེས་པའི་ཡིད་ཆེས་ཀྱི་ཐོག་ནས་ད་ཉམས་ལེན་ཡོང་ཡག་ལ་ཡ་ཨེ་ནི་འཇིག་རྟེན་བཀོད་པ་པོའི་ཅིག་ད་ལྟ་གྲུབ་དེ་འདྲའི་ད་འཇིག་རྟེན་བཀོད་པ་པོ་དེ་འདྲའི་ལྟ་གྲུབ་དེ་འདྲ་བཤད་བསྡད་ཡག་དེ་ཚོ་གྲས་དེ་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ཇི་ཙམ་གྱི་དཀོན་མཆོག་ལ་དད་པ་ཡོད་པ་དེ་རང་རང་གི་ད་དཀོན་མཆོག་ལ་ཡ་དད་པ་ཡོད་པ་དེའི་ཚོད་ཀྱིས་བྱམས་པ་དང་བརྩེ་བའི་ཉམས་ལེན་དགོས་ཡག་ཅིག་ཆགས་བསྡད་ཡོད་རེད། ད་བཤད་མ་ཐག་པ་ནང་བཞིན་གྱི་རྩེ་གཅིག་པའི་དད་པ་བྱེད་ཡག་ཁོ་ར། ཨེ་ནི། བྱམས་པ་དང་བརྩེ་བའི་ཉམས་ལེན་ལ་ཡ། དངོས་གནས་ཅིག་སྙིང་ཁོང་རུས་པའི་གཏིང་ནས་ད་དོན་གཉེར་ཡོང་ཡག་གི་དོན་དག་ལ་རྩེ་གཅིག་པའི་དད་པ་འདི། ད་སྒྲུབ་ཐབས་ཀྱི་བཟོ་འདྲ་ཅིག་ང་དེ་འདྲ་ཅིག་མཐོང་གི་ཡོད། རེད་བ། དད་པ་ཞེ་པོ་ཅིག་བྱས། མ་དཀོན་མཆོག་གིས་ཨེ་ནི་ལམ་སྟོན་གནང་བཞིན་པ་དེ་ཞེ་དྲག་རང་ཅིག་དོ་སྣང་མེད་པ་ཅིག་བསྡད་པ་ཡིན་ན། ཨེ་ནི། དད་པ་འདི་སྒྲུབ་བྱེད་གཙོ་བོར་བྱས། ཨེ་ནི་དེའི་ཅིག་ཆོས་ལག་ལེན་བཀལ་ཡ་དེ་ཞོར་སོར་ཕྱིན་པ་ཡིན་ན་ཕལ་ཆེར་ནོར་རེད། ད་ལག་ལེན་བཀལ་ཡ་བྱམས་པ་དང་བརྩེ་བ་བཟོད་པ་ཆོག་ཤེས་ཟེར་དེ་ཚོའི་གྲས་དེ་གཙོ་བོ་ལ་བཞག་ནས་དེ་སྒྲུབ་ཐབས་ལ་ ཨེ་ནི་ཆོས་ལུགས་རིགས་གཅིག་གིས་འཇིག་རྟེན་བཀོད་པ་པོ་ཡོད་རེད་ཟེར་ནས་བཤད་བསྡད་ཡ་དེ་དང་། ཨེ་ནི་གྲངས་ཅན་ལྷ་མེད་པ་དང་གཅེར་བུ་པ་དང་། ཨེ་ནི་སངས་རྒྱས་པའི་ཆོས། འོ་དེ་གསུམ་པོ་དེ་གིས་འཇིག་རྟེན་བཀོད་པ་པོ་ཡོད་མ་རེད། རྒྱུ་དང་རྐྱེན་ལ་ལྟོས་ནས་ཨེ་ནི་རྒྱུ་འབྲས་ཀྱི་ཐོག་ནས་ད་འགྲོ་བསྡད་ཡ་ཅིག་རེད་ཟེར་ནས། དེ་འདྲ་ཡིན་དུས་ཙང་ནས་ད་ལས་དཀར་ནག་ཟེར་དུས་ཨེ་ནི་གལ་ཆེན་པོ་ཅིག་བཤད་ཡོང་གི་ཡོད་རེད། རང་གིས་ཨེ་ནི་བྱ་བ་བཟང་པོ་ཅིག་བྱས་པ་ཡིན་ན་རང་ལ་འབྲས་བུ་བཟང་པོ་ཡོང་གི་རེད། རང་གིས་གཞན་ལ་ཡ་གཅིག་གིས་གནོད་པའི་བྱ་བ་རུ་དེ་འདྲ་བྱས་པ་ཡིན་ན་རང་ལ་སྡུག་བསྔལ་ཡོང་གི་རེད་ཟེར་ནས་རྒྱུ་མཚན་འདི་འདྲ་ཅིག་བཀོད་ནས་ཨེ་ནི་གཞན་ལ་གནོད་པ་སྐྱེལ་རྒྱུ་ཡོད་མ་རེད། བྱམས་བརྩེ་དགོས་རེད་ཟེར་ནས་དེ་ཚོ་གསུངས་ཡོང་འདུག་བ། སོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ཆོས་ལུགས་གཙོ་ཆེ་ཚང་མ་ལོག་གིས་ད་བྱམས་པ་དང་བརྩེ་བ་ཟེར་དེ་གསུངས་བསྡད་ཀྱི་ཡོད་རེད། ལགས་སོ། ད་དེང་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་ཆེ་བའི་རྐྱེན་གྱིས་འཛམ་བུ་གླིང་གི་ནང་པའི་ཡོངས་ཀྱི་དབུ་ཁྲིད་འདྲ་པོ་ཞིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་གི་གསུང་ཆོས་དེ་ཚོ་ཡིན་ནའི་ལས་དགོས་པ་རྒྱུ་མཚན་དེ་འདྲར་བརྟེན་བྱས་སྐད་རིགས་མི་འདྲ་མང་པོ་ཅིག་སྒང་ལ་གསུང་སྒྱུར་གནང་གི་འདུག་ཨང་། ཐད་ཀར་དཔེར་ན་ད་ལོ་ལྟ་བུ་གསུང་ཆོས་སྐབས་སུ་ཡང་སྐད་རིགས་མི་འདྲ་ག་ཚོད་ཙམ་ལ་གསུང་སྒྱུར་ཡོད་རེད་ན། ད་ད་ལོ་སྐད་རིགས་མི་འདྲ་བ་ལ་12་ལ་གསུང་རྒྱུ་ཡོད་རེད། ད་ངས་དེ་རེ་རེ་དང་ད་ལྟ་དྲན་གྱི་མི་འདུག་ལ། སྐད་རིགས་མི་འདྲ་12་ཞིག་བྱས། དེ་ནས་སྐད་རིགས་དྲུག་ཙམ་ལ་ཡ་ཐད་ཀར་རྒྱང་སྲིང་འགྲོ་གི་ཡོད་རེད་ལ། ད་དབྱིན་ཇིའི་སྐད་དུ་མ་སོང་ན་live streaming་དེ། ད་དེ་ང་ཚོ་ད་ལྟ་ལོ་བཞིའི་ནང་ལོགས་ལ་ཡ་ད་ལོ་ལྟར་གཅིག་པ་ཅིག་རེད་ལ། live streaming་དེ་མཇལ་མཁན་དེ་ཕལ་ཆེར་ཆོས་ཞུ་བ་དེ་གྲངས་འབོར་ཕལ་བ་ལས་མང་ང་ཅིག་འཛམ་གླིང་ཡུལ་གྲུ་ག་ས་ནས་གང་ས་ནས་མཇལ་བསྡད་ཡོད་རེད། ལྷག་པར་དུ་རྒྱ་ནག་སྐམ་ས་ཆེན་པོ་ལ་ཡང་མཇལ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ལགས་འོང་ལ། ལགས་སོ། ད་བྱས་ཙང་གསུང་ཆོས་གསུང་སྒྱུར་དེ་ཚོ་ཐད་ཀར་རྒྱ་ནག་གི་རྒྱ་སྐད་དུ་ཡོད་པ་ཙམ་གྱིས་རྒྱ་ནག་ནང་ལོགས་ལ་གསུང་ཆོས་ཞུ་མཁན་མང་པོ་ཡོད་པའི་དེ་འདྲའི་གནས་ཚུལ་གོ་ཡག་འདུག་ལ། ནི་གསུང་ཆོས་དེ་ཚོ་དྲ་རྒྱའི་ཐོག་ལ་ཐད་ཀར་རྒྱང་སྲིང་དེ་ཚོ་སྤུས་ཀ་ཡིན་ནའི་ལས་ཞེ་པོ་ཅིག་གི་ད་ད་ལོ་ལྟ་བུ་ཡིན་ན་ཞེ་པོ་ཅིག་ཡག་པོ་འདུག་ཟེར་མི་མང་པོ་ཅིག་གིས་གསུང་མཁན་འདུག་ཨ་ནི་ད་ལྟ་ག་སོ་རེད། ད་རིང་གི་གསུང་ཆོས་དེ་ཚོ་ཐད་ཀར་ཡང་ད་རྒྱང་སྲིང་ཞུ་བའི་སྐབས་སུ་ཡང་གསན་ཉན་གནང་མཁན་དེ་གྲངས་འབོར་དེ་ནས་ཚོད་དཔག་ད་ཁག་པོ་རེད། དེ་ལས་ད་ཧ་ཅང་གི་མང་པོ་ཅིག་ཡིན་པ་ལ་ཡང་མངོན་པ་གནང་གི་འདུག་ད་ད་རིང་གི་གསུང་ཆོས་དེ་ཚོའི་སྐབས་སུ་ད་ཚང་མ་གྲ་འགྲིག་པོ་ཡག་པོ་ཞེ་པོ་བྱུང་གནང་ཡོད་རེད་དེ། སྤྱིར་བཏང་གི་ད་གསུང་ཆོས་དེ་གཞི་རྒྱ་ཆེན་པོ་མི་ཚོགས་མང་པོ་ཡིན་དུས་གོ་སྒྲིག་དེ་ཚོ་ག་འདྲས་གནང་ཡོད་རེད། ད་མདོར་བསྡུས་ག་སོ་རེད་དེ། ཚང་མ་ཞིབ་ཕྲ་ཅིག་ད་འགྲེལ་བརྗོད་གནང་ཡ་ཁག་པོ་རེད། དེ་ལས་སྤྱིར་བཏང་ཆ་ནས་ད་གོ་སྒྲིག་དེ་ཞེ་པོ་ཅིག་ཚགས་ཚུད་པོ་ཅིག་བྱུང་བ་མི་མང་པོས་ངོས་འཛིན་གནང་གི་འདུག་ཕྱག་ལས་ཞེ་པོ་ཅིག་བྱུང་ཡོད་ཀྱི་རེད། རྣམ་པ་ཚོ་དེ་ངོ་སྤྲོད་ཞིག་ལགས་རེད་ལགས། ད་དེ་ད་གཙོ་བོ་ང་ཚོ་བྱང་ཆུབ་ལམ་རིམ་གསུང་ཆོས་གོ་སྒྲིག་ལྷན་ཚོགས་ཀྱི་ཚོགས་མི་ཚོ་ཅིག་ད་གཙོ་བོ་ཅིག་ད་འཆར་གཞི་བཀོད་ཡ་དང་འདི་གའི་ཚང་མ་ལོ། ང་ཚོས་ད་ལོ་འཁོར་མའི་སོར་ཅིག་ད་རིམ་བཞིན་རིམ་བཞིན་ཚོགས་འདུ་ཚོགས་ཡ་དང་འདི་འདྲས་བྱས་ནས་ཅིག་བྱས་བསྡད་ཡོད་རེད། དེ་ནས་ད་མང་དུ་ཞིབ་ཕྲ་ཕྱིན་པ་ཡིན་ན་ད་གདན་ས་ག་པར་བཀའ་ཆོས་གནང་ཡ་ཐུགས་གཏན་འཁེལ་བ་ཡིན་ན་གདན་ས་ད་སེ་འབྲས་དགའ་གསུམ་དང་ཆོས་སྡེ་བཀྲ་ཤིས་ལྷུན་པོ་ཚང་མ་ལ་ད་ང་ཚོ་ལོ་བཞིའི་ནང་གནང་གྲུབ་རེད། ད་འདི་གའི་གི་གདན་ས་གྲྭ་ཚང་གི་དགེ་འདུན་དམངས་ཡིན་ན་རེད། ས་གནས་ཀྱི་ད་གཞིས་འགོས་དབུས་པའི་མི་མང་ཡིན་ན་རེད། དེ་ཚོ་ཚང་མ་ལོ་ལ་ཡ་ད་ཅིག་ཚང་མས་ཕྱག་དེབ་མཉམ་རུབ་བྱས་བྱས་ད་སོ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 ་ལས་འགན་ལ་སྤེལ་བའི་ཕྱག་ལས་ཞིག་འདུག་གནང་བསྡད་ཡོད་རེད། དཔེར་ན་ད་ང་ཚོའི་ད་ལོ་རེ་ལོ་རེ་གི་ད་བཀའ་ཆོས་སྐབས་སུ་ཕྱག་ལས་གནང་མཁན་གྱི་གྲངས་འབོར་ཅིག་ད་འདུག་ཆ་ཚང་ཞིག་བསྡུས་པ་ཡིན་ན་མི་2000་ཅིག་གིས་འདུག་ད་ཕྱག་ལས་གནང་བསྡད་ཡོད་རེད། ད་སྡེ་ཚན་སོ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 ་འདུག་ད་ང་ཚོ་ཚན་པ་རེ་ཅིག་ང་ཚོ་ད་བྱང་ཆུབ་ལམ་རིམ་གསུང་ཆོས་གོ་སྒྲིག་ལྷན་ཚོགས་ངོས་ནས་འཆར་གཞི་འདྲ་པོ་ཞིག་བཀོད་བྱས་དེ་འདྲ་དེ་འདྲ་ཡིན་ད་དེ་འདྲ་དེ་འདྲ་ཡིན་ད་ཞིག་པ་འདུག་ད་འདུག་ཙ་ན་ཚང་མས་ཀྱི་ད་ཕྱག་དེབ་མཉམ་རུབ་གནང་པའི་འབྲས་བུ་རེ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཞུ་ཡ་ཡིན་ལགས། ལགས་སོ། འདི་དང་དུས་མཚུངས་པའི་ད་ལྟ་གོང་ངོ་སྤྲོད་གནང་བ་ནང་བཞིན་ད་ལོའི་གི་ལམ་རིམ་ཁྲིད་ཆེན་18་ཀྱི་འཕྲོས་ཚགས་ཀྱི་གསུང་ཆོས་དེ་ཚོ་བྱེས་ཀྱི་གདན་ས་བྱེས་ཀྱི་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོ་ལ་ཡང་གནང་དགོས་ཡ་དང་པོ་གནང་དགོས་ཡ་འདི་ག་རེ་ཡིན་ན་འབྲེལ་བ་རེ་ག་རེ་བྱེད་དགོས་ཡིན་ན། ད་ང་ཚོ་བཀའ་ཆོས་གནང་ཡུལ་དང་གནང་ཡག་གི་དུས་ཚོད་དེ་གི་དེ་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཐུགས་ཐག་བཅད་པ་ད་ག་རང་ལ་ཡང་ང་ཚོ་བྱང་ཆུབ་ལམ་རིམ་གསུང་ཆོས་གོ་སྒྲིག་ལྷན་ཚོགས་ངོས་ནས་གོ་སྒྲིག་ཞུས་བསྡད་ཀྱི་ཡོད་རེད། ད་ད་ལོའི་དེ་ཆོས་སྡེ་བཀྲ་ཤིས་ལྷུན་པོ་ལ་གནང་ཡག་དེ་ད་ཆོས་སྡེ་བཀྲ་ཤིས་ལྷུན་པོ་ངོས་ནས་དེ་གདན་ས་དེ་ལ་ཡང་བྱང་ཆུབ་ལམ་རིམ་བཀའ་ཆོས་གནང་རོགས་གནང་ཞེས་སྙན་སེང་ཞུས་པ་གཅིག་རེད། ཨ་ནི་དེ་ནས་ཆོས་སྡེ་བཀྲ་ཤིས་ལྷུན་པོ་ད་ད་ལོ་འདུ་ཁང་གསར་པ་ཡིན་དུས་དེ་ལ་ཡ་ད་དབུ་འབྱེད་རབ་གནས་ཅིག་གནང་དགོས་ཀྱི་རེད། དེ་འདྲའི་འདུག་ཅེས་ཕྱོགས་བསྡོམས་བྱས་ནས་ གདན་ས་དེ་ལ་གནང་པ་ཅིག་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ད་མཐའ་མ་དེ་ལ་དྲི་བ་དེ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་རྒྱ་གར་ལྷོ་ཕྱོགས་ལ་ཡ་ད་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་གོང་ནས་གསུང་ཆོས་མཎྜལ་གནང་བ་དང་ཨ་ནི་སེམས་དང་སྲོག་གི་ལྷན་ཚོགས་ལ་སོགས་པ་མཛད་འཆར་མང་པོ་ཅིག་བྱུང་གནང་སོང་། ད་དེ་མ་ཚད་ད་རིང་ཡང་གསུང་ཆོས་ཀྱི་རྗེས་ལ་2017ལོ་ལ་ཡ་སྤྱི་ཟླ་དང་པོའི་ནང་དུས་འཁོར་དབང་ཆེན་ཅིག་ལ་ཞལ་བཞེས་གནང་སོང་། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདིའི་བར་དུ་ད་ཆ་ག་ས་གསུང་ཆོས་ཐུགས་བྲེལ་དེའི་སྐབས་ལ་ད་སྐུ་གཟུགས་ཀྱི་གནས་སྟངས་དང་དེའི་བར་དུ་ལ་ཡ་ད་སྙུང་གཞི་བཞེས་པ་དེ་འདྲས་གལ་བྱུང་ཡོད་རེད་ཡོད་མ་རེད། ང་ཚོའི་གསན་མཁན་མང་པོ་ཅིག་གིས་ད་དེ་འདྲས་ཐོག་ལ་ཞེ་དྲག་གི་ཐུགས་འཚབ་གནང་གི་ཡོད་ཙང་དེ་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ལགས་འོང་། ད་ད་ལན་ལྷག་པར་དུ་ད་ལན་བྱང་ཆུབ་ལམ་རིམ་གྱི་ཁྲིད་ཆེན་18བཀའ་ཆོས་ལ་མཚོན་པའི་མཛད་འཆར་མང་པོ་ཞེ་པོ་ཅིག་བྱུང་བ་རེད། ཕལ་ཆེར་ཟླ་བ་གཅིག་ལྷག་ཅིག་མཛད་འཆར་ས་གནས་འདིར་བྱུང་བ་རེད། དེ་མུ་མཐུད་ནས་བྱུང་བ་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་འདི་ཡག་པོ་ཞེ་པོ་ཅིག་བྱུང་སོང་ཞུ་ཡ་ཡིན། དེ་ཅིག་ད་སྙུང་པ་འདྲ་བོ་དང་མགུལ་ཆམ་བཞེས་པ་འདྲ་བོ་དང་འདི་འདྲས་གང་ཡང་བྱུང་མ་སོང་། སྐུ་ཁམས་ཡག་པོ་ཞེ་པོ་བདེ་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན་ལགས། ལགས་སོ། ད་ལྟ་ང་ཚོ་གོང་ལ་ཡ་བཅར་འདྲི་ཞུ་ས་དེ་ལམ་རིམ་གོ་སྒྲིག་ལྷན་ཚོགས་ཀྱི་ཐུགས་འགན་གཙོ་བོ་བཞེས་གནང་མཁན་དང་གླིང་བླ་བྲང་གི་གསོལ་དཔོན་སྐུ་ཞབས་བསྟན་འཛིན་མཁྱེན་བརྩེ་ལགས་རེད། སྐུ་ཞབས་བསྟན་འཛིན་མཁྱེན་བརྩེ་ལགས་ནི་ད་ལྟ་ད་གསུང་ཆོས་ཀྱི་ཐུགས་འགན་གཙོ་བོ་བཞེས་པ་དང་ཕྱག་ལས་ཐུགས་བྲེལ་མང་པོ་ཅིག་བགྱིས་ནས་དེ་ལ་གོ་སྐབས་གནང་བ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་ནི་གཤམ་ལ་ང་ཚོས་ད་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་རིམ་གསུང་ཆོས་དེའི་སྐབས་ཀྱི་བརྙན་པར་ཞིག་མར་གཟིགས་མཁན་ཚོ་ལ་ཡ་སྤྱན་འབུལ་ཞུས་པ་དང་སྦྲགས་ནས་ང་ཚོས་ཨ་ནི་མུ་མཐུད་ནས་བགྲོ་གླེང་ཞུ་གི་ཡིན། ལགས་སོ། ད་དེ་རིང་གི་ང་ཚོའི་སྐུ་མགྲོན་གཞན་དེ་ལམ་རིམ་གསུང་ཆོས་གོ་སྒྲིག་ལྷན་ཚོགས་ཀྱི་གསར་འགོད་འབྲེལ་མཐུད་པ་དང་ད་ག་ནང་བཞིན་དགེ་བཤེས་བསྟན་འཛིན་དཔལ་འབྱོར་ལགས་གདན་འདྲེན་ཞུས་ཏེ་ལམ་རིམ་གྱི་སྐོར་ལ་ཡང་མུ་མཐུད་བགྲོ་གླེང་ཞུ་གི་ཡིན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས་པ་སངས་ལགས། དགེ་བཤེས་ལགས། ད་ད་རིང་ད་ལྟ་རང་གྲུབ་ཚར་ཙམ་ཡིན་པའི་ལམ་རིམ་ཁྲིད་ཆེན་18ཀྱི་བཀའ་ཆོས་འདི་ད་ད་ལྟ་བར་དུ་ཕལ་ཆེར་གནང་བ་ཐེངས་དང་པོ་དེ་ཡིན་ས་རེད། འདི་འདྲ་རེད་པས། ཨ་ནི་ལྷག་པར་དུ་དེའི་གོང་ལ་ཡང་ད་བོད་ནང་ལ་ཡང་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་འདི་འདྲའི་འདྲ་པོ་གནང་མྱོང་ཡོད་རེད་ཡོད་མ་རེད་པས། པ་སངས་ལགས། སྤྱིར་བཏང་བོད་ལ་སྔ་མ་ཡིན་ན་ལམ་རིམ་ཁྲིད་ཆེན་བརྒྱད་ཞུས་པ་མ་གཏོགས་ད་ཁྲིད་ཆེན་10དང་18དང་དེ་འདྲའི་བཀའ་མོལ་ཁོ་རང་སྤྱིར་བཏང་ཡོད་མ་རེད། དེ་འདྲའི་གནང་མཁན་ཡང་བྱུང་ཡོད་མ་རེད། ད་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་འདི་ད་ཐུན་མོང་མ་ཡིན་པའི་ད་མཛད་རྗེས་ཧ་ཅང་གལ་ཆེན་པོ་ཅིག་ཏུ་ཆགས་བསྡད་ཡོད་རེད། ད་ཅིག་སྤྱིར་བཏང་ཕྱོགས་སྒྲིག་དང་དེ་ཚོ་གནང་མཁན་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་འདི་དང་འདི་དང་འདི་བྱས་པ་ཅིག་ཨ་ནི་ཁྲིད་ཆེན་གནང་གི་ཡིན་འདུག་ཟེར་བཀའ་ཕེབས་བྱས། ཨ་ནི་ཕྱོགས་སྒྲིག་ཞུས། ཨ་ནི་ལོ་བཞིའི་ནང་ལོགས་ལ་འདུག་ཟེར་བཀའ་ཆོས་གནང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། ཨ་ནི་སྤྱིར་བཏང་ནས་ད་ང་ཚོའི་ད་མ་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ལམ་རིམ་ཁྲིད་ཆེན་18ང་ཚོས་གོ་ཡོང་དུས་འདི་ག་རེ་ཡིན་ན་བསམ་པ་ཞིག་གི་བསམ་བློ་ཡོང་གི་འདུག་ཨ། ལམ་རིམ་ཁྲིད་ཆེན་18ཟེར་དུས་ད་ཚང་མ་མ་གསུང་མ་ཐུབ་ཡིན་ནའི་རེ་གཉིས་ཅིག་མར་ལུང་འདྲེན་ཞིག་གནང་བྱས་ག་རེ་ག་རེ་ངོ་སྤྲོད་ཞིག་གནང་ན། ལགས་འོང་། སྤྱིར་བཏང་ང་ཚོ་ད་སྔ་མོའི་ད་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་སྒང་ལ་ཡ། དེ་ནས་རྩ་བ་འདྲ་པོ་དེ་བྱང་ཆུབ་ལམ་སྒྲོན་ཡིན་དུས་ཙམ་པ་ལམ་སྒྲོན་བྱས། འདིའི་སྒང་ལ་ཡ། ཡོན་ཏན་གཞིར་གྱུར་མ་བྱས། ལམ་གཙོ་རྣམ་གསུམ་བྱས། རྟོགས་བརྗོད་མདུན་ལམ་མ་བྱས། ད་ཀོང་པོའི་ད་ལྟ་ཡེ་ཤེས་བརྩོན་འགྲུས་ཞུ་ཡག་གི་ལམ་རིམ་བདུད་རྩི་སྙིང་པོ་བྱས། ཞྭ་དམར་ལམ་རིམ་དང་ལྷག་མཐོང་དཀའ་འགྲེལ། འདི་སྒང་ལ་ཡ་ལམ་རིམ་རྣམ་གྲོལ་ལག་བཅངས་བྱས་བྱས་འདུག་སེ་བྱས་ནས་ལམ་རིམ་18། ཁྲིད་ཆེན་18འདུག་སེ་ཆགས་ཀྱི་འདུག་ལགས། ལགས་སོ། ད་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ནང་ལོགས་ལ་ཡ་ད་ལམ་རིམ་འདི་ཐོག་མར་འདི་ག་དུས་དར་གནང་བ་ཡིན་པ་དང་། ད་ག་ནང་བཞིན་ད་བོད་ཀྱི་ཆོས་བརྒྱུད་ཚང་མས་མཉམ་དུ་ཉམས་བཞེས་གནང་ཡ་འདི་འདྲས་ཅིག་རེད། ག་འདྲས་ཅིག་རེད་ནི་དགེ་ལུགས་པ་གཅིག་པོ་ཅིག་ན་ག་འདྲས་ཡིན་ན། ལགས་འོང་། སྤྱིར་བཏང་ད་བོད་ལ་ཡ་ལམ་རིམ་ཟེར་ཡ་གི་ཐ་སྙད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས། བོད་ལ་ཕེབས་པའི་སྤྱིར་བཏང་རྐྱེན་འདི་ཡ་ནི་ཅིག་གླང་དར་གྱི་བསྟན་པ་བསྣུབས་པའི་རྗེས་ལ་ཡ་དེ་ཅིག་ང་ཚོའི་བོད་ལ་ཡ་ད་ཆོས་ཀྱི་ཐོག་ལ་དཀའ་ངལ་མང་པོ་ཅིག་བྱུང་བྱས། ཨ་ནི་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཇོ་བོ་རྗེ་གདན་འདྲེན་པའི་རྗེས་ལ་ཨ་ནི་ཅིག་བོད་སྤྱི་ལ་ཕན་པའི་ཆོས་ཅིག་གནང་རོགས་བྱེད་ཟེར་གྱིན་འདུག་གསོལ་བ་བཏབ་པ་ལ་བརྟེན་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ལམ་སྒྲོན་དེ་འདུག་བརྩམས་གནང་། ད་འདིའི་བརྒྱུད་པ་འདུག་སེ་བྱས་ནས་མར་ཕེབས་ཡོང་དུས་དེ་ནི་ལམ་རིམ་ལམ་རིམ་ཟེར་ཡག་གི་ཐ་སྙད་དེ་དེ་འདྲ་ཅིག་བྱུང་བསྡད་ཤག་ད་ག་ནང་བཞིན་ད་ལྟ་ལམ་རིམ་ཟེར་ཡག་གི་ཐ་སྙད་ཡོད་མེད་ལ་མ་ལྟོས་པའི་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་ཚང་མས་ལམ་རིམ་ཉམས་བཞེས་གནང་གི་ཡོད་པ་དང་། ལམ་རིམ་གྱི་སྐོར་ལ་ཡང་ཕྱག་དཔེ་མཁས་པ་སོ་སོའི་ལྗགས་རྩོམ་རྣམ་པ་ཆོས་བརྒྱུད་ཚང་མའི་ནང་ལོགས་ལ་འདུག་སེ་བྱས་ནས་ཡོད་རེད་ལགས། ལགས་སོ། ལམ་རིམ་ཞུ་ཡ་དེ་ད་ལམ་རིམ་མི་ཕལ་པ་ཅིག་གིས་རྒྱལ་བ་རིན་པོ་ཆེ་ད་རིང་གསུང་ཆོས་ཆ་ཚང་ནང་ལོགས་ཡ་འགྲེལ་བཤད་ཞེ་དྲག་མང་པོ་དང་སྐྱོན་སོང་། དེ་ལས་ད་མི་ཕལ་པ་ཅིག་གིས་གོ་བ་ལེན་བདེ་པོ་ཅིག་ངོས་ནས་ལེན་པ་ཡིན་ན་ལམ་རིམ་གྱི་བརྗོད་གཞི་གཙོ་བོ་གཙོ་བོ་དེ་ད་ག་རེ་རེད་ན། ད་ལམ་རིམ་གྱི་བརྗོད་གཞི་གཙོ་བོ་ད་སྙིང་དོན་འདྲ་པོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་དེ་ད་དངོས་གཞི་རང་ཆགས་ཀྱི་རེད། ད་འདིའི་སྔོན་འགྲོའི་ཚོད་དེ་ལ་ཡ་ཨ་ནི་སྐྱེས་བུ་འབྲིང་གི་ཆོས་སྐོར་རེད། ད་ག་ནང་བཞིན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་སྐོར། ད་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ང་ཚོ་ད་མཇུག་མི་སློབ་པའི་ཟུང་འཇུག་གི་བར་དུ་བྱང་ཆུབ་ལམ་རིམ་གྱི་བརྗོད་བྱ་ཆགས་ཀྱི་ཡོད་རེད། ད་གཙོ་བོ་འདི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གཉིས་དེ་རེད་ཞུས་ན་ཕལ་ཆེར་འདུས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། དགེ་བཤེས་ལགས། ཨ་ནི་ད་ལྟ་ང་ཚོས་དེའི་བར་དུ་དེ་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ནས་ལམ་རིམ་གྱི་ཕྱག་དཔེ་འདི་ཧ་ཅང་གི་ད་རྩ་ཆེན་པོ་གནང་གི་ཡོད་པའི་སྐོར་གསུང་ཆོས་ཀྱི་བར་མཚམས་ལ་ཡ་འགྲེལ་བཤད་གནང་བ་དེ་འདྲ་ཅིག་མར་སྙན་ལ་སྤྱན་འབུལ་ཞུ་གི་ཡིན། ལམ་རིམ་ལམ་རིམ་ཟེར་ཡ་དེ། ལམ་གྱི་རིམ་པ། རྣམ་མཁྱེན་གྱི་ས་ལ་བགྲོད་ཡག་གི་ཨེ་ནི་འོ་ད་ལམ་ཡོངས་སུ་རྫོགས་པ་ཅིག་ཨེ་ནི་སྟན་ཐོག་གཅིག་ལ་ཡ་གོ་རིམ་མ་ཆད་པ་བྱས་ནས་མཐར་ཆགས་སུ་ཉམས་ལེན་བྱེད་ཆོག་པ་ཅིག་དེ་འདྲ་ཡིན་པ་རེད། རེད་བ། ད་འདི་ག་ཆོས་ལ་ཡིད་ཆེས་ཡོད་བསྡད་པ། ཆོས་ཀྱི་གནད་དོན་ཤེས་བཞག་མཁན། གཙོ་ཆེ་ཤོས་ཕར་ཕྱིན་གྱི་གཞུང་ལ་སྦྱངས་ནས། ཨ་ནི་ས་ལམ་གྱི་རྟགས་འདི་ཡིན་ཏེ། མདོར་ན་ཨ་ནི་ཤེས་རབ་སྙིང་པོའི་སྙིང་པོར་དེ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་འདི། ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་འགྲོ་ཡ་འདི་ཡིན་ཏེ། ཨ་ནི་འགྲོ་སྟངས་འདི་ཡིན་ཏེ། རོབ་ཅིག་བློ་ལ་ཡོད་བསྡད་མཁན། ཨ་ནི་ཕྱིན་དྲུག་གི་ད་ཉམས་ལེན་གྱི་ཐོག་ནས་འགྲོ་སྟངས་རུ་དེ་རིགས་ག་རོ་ཅིག་བློ་ལ་ཡང་ཡོད་བསྡད་མཁན་ཅིག་ལ་ཨ་ནི་ལམ་རིམ་འདི་གི་ཚུར་རྡོག་ལ་དྲིལ་ནས་ཉམས་ལེན་བྱ་ཅིག་གསུངས་བསྡད་ཀྱི་ཡོད་རེད། འོ་ད་དེའི་ཡང་གཞུང་གི་སྤྱིའི་གོ་བ་རུ་ཆ་ཚང་ཞིག་མེད་པ་ཡིན་ན་ལམ་རིམ་སྤྱི་ཁོག་གི་ཐོག་ནས་ནུས་པ་ཐོན་ཐུབ་ཡ་ད་ཁག་པོ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་ནམ་རྒྱུན་ད་ལམ་རིམ་ཆེན་མོ་འདི། ད་དེ་རིང་འདི་ལམ་རིམ་ཆེན་མོ་ད་སྟོན་དགོས་སྟོན་ཡ་ཡོད་མ་རེད། སྔོན་མ་ནས་ཚར་ཚར་རེད་དེ། ང་རང་དེ་མར་གདན་འདྲེན་ཞུས་ཡོད། ང་དེ་ལྷ་སར་ཡོད་པའི་ཁ་ཐུག་ནས་ལོ་གཅིག་ལོ་གཅིག་རེད། གཙང་གི་དགོན་པ་གཅིག་གིས་བརྟན་བཞུགས་ཕུལ། བརྟན་བཞུགས་ཕུལ་བའི་ཁ་ཐུག་ལ་ཡ་ཨ་ནི་དཔེ་ཆ་དེ་བསྒྲགས་སོང་། གཙང་པ་གཅིག་གིས་ལམ་རིམ་ཆེན་མོ་གཅིག་འོ་ད་ནོར་བུ་གླིང་ཁ་ནས་བུད་ཡོང་དུས་ཙང་ནས་ལམ་རིམ་ཆེན་མོ་དེ་མཉམ་དུ་འཁྱེར་ཡོད་ཟེར་བྱས། འོ་ད་ངས་དཔེ་ཆ་དེ་ག་རྩ་ཆེན་པོ་བརྩི་གི་ཡོད། ས་ད་དེ་རིང་དེ་ལམ་རིམ་ཆེན་མོ་སྔོན་མ་ནས་བཏོན་ཚར་བྱས། དེ་རིང་ཡར་མར་དེ་ནས་དེ་འདུག་སྒྲིག་བཞག་ཅིག་འདུག་སེ་ཡིན། ལགས་སོ། དགེ་བཤེས་ལགས། ད་འདི་དང་འབྲེལ་ནས་ད་ད་རེས་ལམ་རིམ་གྱི་ཁྲིད་ཆེན་18་གསུང་ཆོས་འདི་ཐོག་མར་2012་ལོ་དབུ་འཛུགས་དུས་ནས་བྱས་ད་ཆོས་ཞུ་བ་ཁྲི་བརྒལ་གྱི་ཡོད་རེད། ཁྲི་གསུམ་ལྷག་ཙམ་རྟག་པར་ལོ་ལྟར་ཟིན་བསྡད་ཀྱི་འདུག་རྣམ་པ་ཚོས་ཀྱི་ད་ཆོས་ཞུ་བ་ཡོངས་ལ་ཡང་ད་ལམ་རིམ་གྱི་ཕྱག་དཔེ་འདི་འདྲ་ཅིག་མར་པར་སྐྲུན་ཞུས་གནང་སོང་། འདི་ཚོ་ག་འདྲས་སེ་གནང་བ་རེད། འདི་ཕྱག་ལས་མང་པོ་ཞུ་དང་འགྲོ་གྲོན་ཡིན་ནའི་ཤུགས་ཆེན་པོ་ཅིག་མ་རེད་པས་ན། ལགས་རེད། ད་ལྟ་ལམ་རིམ་ད་ལྟ་ཁྲིད་ཆེན་18་ཀྱི་ཕྱག་དཔེ་གླེགས་བམ་ལྔ་ལ་ཡར་བསྡུས་བྱས་ནས་འདུག་སེ་བྱས་ནས། གཙོ་བོ་དེ་ཡོངས་འཛིན་གླིང་ཚང་བླ་བྲང་རེད། བར་བླ་བྲང་རེད། ABMD རེད། ཁོང་རྣམ་ཚོ་གསུམ་གྱིས་ད་སྦྱིན་བདག་ཞུས་བྱས་འདུག་སེ་བྱས་ནས་པར་སྐྲུན་ཞུས་ཡོད། ད་2012་ཀྱི་ང་ཚོ་ད་ལོ་སྟོད་ཕལ་ཆེར་ཆ་ཚང་འདྲ་བོ་ཅིག་ད་པར་སྐྲུན་གྱི་ད་ཞུ་དག་བཏང་ཡ་ད་དཔེ་ཆ་པར་རྩ་གསར་པ་སྒྲིག་ཡ། འོ་དེ་སྒང་ལ་ཡ་དུས་ཚོད་ད་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ནས་དཀའ་ལས་ད་ཤུགས་ཆེན་པོ་བྱུང་ཡོད་རེད། དཔེ་ཆ་ཡི་སྤུས་དག་པོ་ཞེ་པོ་ཅིག་ཡག་པོ་འདུག་སེ་བྱས་ནས་བྱུང་ཡོད་རེད། ཨ་ནི་ཕྱག་དཔེ་འདི་གའི་དེ་ལོ་དང་པོའི་སྐབས་ལ་ཡ་ད་མང་ཆེ་བ་དེ་འགྲེམས་སྤེལ་ཞུས་བྱས། ལོ་གཉིས་པ་གསུམ་པ་དེ་འདྲའི་ད་སྐབས་ལ་ཅིག་ཕྱག་དཔེ་དོན་གཉེར་ཅན་ང་ཚོ་ཕྱག་དཔེ་དེ་ལྷག་ཡོད་པ་དེ་འདྲ་ཡིན་ན་འདུག་སེ་བྱས་ནས་ཡང་ཡང་བསྐྱར་མུ་མཐུད་ནས་འགྲེམས་སྤེལ་ཞུ་ཡ་དེ་འདྲའི་གོ་སྐབས་བྱུང་སོང་ལགས། ལགས་སོ། དགེ་བཤེས་ལགས། འདིའི་གོང་ལ་གླིང་བླ་བྲང་གི་གསོལ་དཔོན་ལགས་ཀྱིས་འགྲེལ་བཤད་གནང་སོང་། ཡིན་ནའི་ཡང་བསྐྱར་གླིང་རིན་པོ་ཆེ་མཆོག་ནས་ཐོག་མར་ཡང་ད་ལམ་རིམ་གསུང་ཆོས་དེ་གནང་རོགས་ཞེས་གསོལ་བ་འདེབས་མཁན་གཙོ་བོ་དེ་ཆགས་གནང་ཡོད་རེད། གླིང་རིན་པོ་ཆེ་གིས་ད་ལྟ་ལམ་རིམ་དེ་འདྲའི་གསུང་ཆོས་སྙན་སེང་ཞུ་དགོས་ཡ་དེ་ཕར་ཚུར་ཆོས་འབྲེལ་ར་ཅིག་ག་རེ་ཆགས་ནས་འདུག་སེ་གནང་བ་ཅིག་ཡིན་ན། ལགས། སྤྱིར་བཏང་ད་རི་བོ་དགེ་ལྡན་པའི་ཕྱོགས་ལ་ཡིན་ན། ལམ་རིམ་ཁྲིད་ཆེན་བརྒྱད་ཞུ་ཡ་དེ་ད་དཔེ་ཅིག་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡ་དང་། ཨ་ནི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ལྷག་པར་དུ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་འདུག་ཕལ་ཆེར་རིན་པོ་ཆེ་དགོངས་བཞེད་གཙོ་བོ་དེ་དེ་འདྲ་ཅིག་རེད་ཤག་ཨ་ནི་ཡར་གསོལ་བ་བཏབ་དུས་ཙམ་པ་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་བཀའ་ཁྲིད་གནང་རོགས་བྱེད་ཟེར་ནས་གསོལ་བ་བཏབ་པ། འོ་དེ་འདྲ་ཅིག་ཆགས་ཤག་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ད་སྔོན་མ་ནས་ཅི་ད་གསུང་གི་རེད་དེ། ལམ་རིམ་རྣམ་གྲོལ་ལག་བཅངས་དང་ཞྭ་དམར་ལམ་རིམ་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་ཅིག་ཁྲིད་རྒྱུན་མར་བྱུང་ན་ཟེར་ནས་སྔོན་མ་ནས་བཀའ་ཕེབས་བསྡད་ཀྱི་འདུག་བ། ད་ད་རིང་ཁྲིད་ཆེན་བརྒྱད་ཡར་གསོལ་བ་བཏབ་པ་ཡིན་དུས་འདི་དང་ད་སྟབས་གཅིག་དུས་གཉིས་འདྲ་པོ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་ཁྲིད་ཆེན་18་ཞུས་ནས་ད་འདི་ད་སྐྱབས་མགོན་རིན་པོ་ཆེ་ཐུན་མོང་མ་ཡིན་པའི་ད་མཛད་པ་རླབས་ཆེ་བ་ཞིག་འདུག་ཟེར་ད་ཅི་ད་ཞུས་སོང་བ། ད་འདི་འོ་དེ་འདྲ་ཅིག་ཆགས་བསྡད་ཤག་ལགས། ལགས་སོ། ད་ལམ་རིམ་ཁྲིད་ཆེན་18་ཀྱི་གསུང་ཆོས་རང་འདི་29་ཉིན་ག་ལ་ཡ་མཇུག་སྒྲིལ་སོང་། དེ་རྗེས་ལ་ཡ་ཉི་མ་གཉིས་རིང་ག་ལ་ཡ་ཡང་བཀའ་དབང་ག་སོ་རེད་དེ། བཀའ་དབང་ཉི་མ་གཉིས་གནང་སོང་བ། དེ་ཚོ་བཀའ་དབང་དེ་ཚོ་ག་རེ་རེད། ཨ་ནི་ལམ་རིམ་ཁྲིད་ཆེན་18་ཀྱི་བཀའ་དབང་དང་ག་ས་གསུང་ཆོས་དང་བཀའ་དབང་དེ་ཚོ་ད་ཕན་ཚུན་ཡིན་གཅིག་མིན་གཅིག་འདུག་སེ་མཉམ་པོ་ཕེབས་དགོས་ཡ་དེ་འདྲ་ཞིག་ན་ད་ང་ཚོ་ཡང་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ལགས་སེ། སྤྱིར་བཏང་ང་ཚོ་ད་བོད་ལ་ཡིན་ན་ལམ་རིམ་ཁྲིད་ཆེན་དེ་ཚོ་མར་ཁྲིད་པའི་སྐབས་ལ་ཅིག་ད་གསང་སྔགས་ཀྱི་སྐོར་ལ་འབྲེལ་བ་མང་པོ་ཅིག་ཆགས་ཀྱི་ཡོད་དུས། སྔགས་ཀྱི་དབང་བླ་མེད་སྔགས་བླ་མེད་ཀྱི་དབང་ཞུ་ཡ་དེ་འདྲ་ཆགས་སྲོལ་འདུག་བྱས་ཙང་ཀ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་རེད། ཨ་ནི་ཅིག་ལམ་རིམ་གོ་སྒྲིག་ལྷན་ཚོགས་རེད། གང་གའི་དེ་ཚོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་གསང་བདེ་འཇིགས་གསུམ་གང་རུང་ཅིག་གི་བཀའ་དབང་གནང་རོགས་བྱེད་ཞུས་བྱས་ནས་གསོལ་བ་བཏབ་ཡོད་རེད། ད་ད་རིང་ད་ལམ་རིམ་གསུང་ཆོས་མཇུག་ཡོངས་སུ་གྲུབ་པའི་སྐབས་ལ་དེའི་དོད་དེ་ལ་ཡ་བཀའ་གདམས་ཐིག་ལེ་16་གི་བཀའ་དབང་འདུག་སེ་གནང་གི་ཡིན་ཟེར་ནས་མར་ཞལ་བཞེས་ཕེབས་པ་འོ་དེ་འདྲས་ཅིག་ཆགས་ཡོད་རེད། འོ་ཅིག་བཀའ་དབང་གནང་ཡག་གི་ད་རྒྱུ་མཚན་འདྲ་བོ་དེ་འདྲས་ཅིག་ཡིན་ལགས། ལགས་སོ། དགེ་བཤེས་ལགས་ད་ད་ལྟ་སྤྱིར་བཏང་ལམ་རིམ་གསུང་ཆོས་ཞུ་དུས་ཙམ་པ་ལམ་རིམ་གསུང་ཆོས་ད་མི་ཚང་མས་ཞུ་ཆོག་ཡ་དེ་འདྲས་ཅིག་རེད་འདུག་ཨང་། ལམ་རིམ་གསུང་ཆོས་ཞུས་པའི་རྗེས་ལ་ཡ་ད་ཁས་ལེན་དམ་བཅའ་དང་ད་གསུང་ཆོས་ཞུས་གནང་མྱོང་མཁན་ཚོས་གཟབ་གཟབ་གནང་དགོས་ཡ་ད་སྒྲུབ་གནང་དགོས་ཡ་ད་འདི་འདྲས་ག་རེ་ག་རེ་ད་ད་རེས་གསུང་ཆོས་ཞུས་ཚར་བའི་མི་མང་པོ་ཞེ་པོ་ཅིག་ཡོད་རེད་པ། ལོ་བཞིའི་ནང་ལོགས་ག་རེ་འདྲ་དགོས་རེད་ཞེ་ན། ལམ་རིམ་ད་གཙོ་བོ་ད་ལམ་རིམ་ཟེར་དུས་ཙམ་པ་ད་མིང་ཁོ་རང་ལམ་རིམ་ཟེར་དུས་ཅིག་ལམ་ཉམས་སུ་ལེན་པའི་རིམ་པ་ཅིག་དེ་ནས་མར་བསྟན་གྱི་ཡོད་དུས། ད་གཙོ་བོ་ཉམས་ལེན་བྱེད་ཡ་རེད། ད་ཉམས་ལེན་གྱི་སྙིང་པོ་འདྲ་པོ་དེ་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གཉིས་ཆགས་ཀྱི་ཡོད་རེད། ད་འདི་ཡག་པོ་ཅིག་ཡོང་པ་རེད་ཡ། ཨ་ནི་ད་བཤེས་གཉེན་བསྟེན་ཚུལ་ནས་མར་གལ་ཆེན་དལ་འབྱོར་དོན་ཆེན་རྙེད་དཀའ་ནས་མར་བྱས་ནས་ད་ལམ་ལ་རིམ་གྱིས་སློབ་དགོས་ཡ་དེ་ཚོ་ཆགས་བསྡད་ཀྱི་ཡོད། ད་ཅིག་གི་ཞེ་དྲག་མ་ཤེས་མཁན་རིགས་འདྲ་པོ་ཅིག་ཡིན་ན་ཡང་ད་ལམ་རིམ་ཁྲིད་ཞུས་པའི་རྗེས་ལ་ཡ་ཅིག་སོ་སོས་སྡིག་སྤོང་དགེ་སྒྲུབ་སྣ་གཅིག་ད་ངེས་པར་དུ་ད་ངས་ད་རེས་ནས་བཟུང་སྟེ་ད་འདི་འདྲས་ཅིག་བྱེད་ཀྱི་མེད། དགེ་བ་འདི་འདྲས་ཅིག་སྒྲུབ་ཐུབ་པ་ད་བྱེད་ཀྱི་ཡིན། ད་དོན་དག་རྡོག་རིལ་གྱིས་བྲིས་ན་ལས་འབྲས་བརྩི་སྲུང་བྱེད་ཡ་དེ་ད་ང་ཚོ་མ་བྱས་མ་བྱས་བྱས་རེད་མ་གཏོགས་ད་ཚང་མས་བྱེད་ཐུབ་ཡ་ཅིག་རེད་དེ་ཡོད་རེད་བ། འོ་དེ་བྱེད་དུས་ཙམ་པ། འོ་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་དུ་བཀའ་སློབ་གནང་ཡ་དེ་སེམས་པ་བཟང་པོ་བྱེད་དགོས་ཀྱི་རེད། ད་སེམས་པ་བཟང་པོ་བྱེད་དགོས་ཀྱི་རེད་ཟེར་དུས་ཙམ་པ་ཐེག་ཆེན་གྱི་ཆོས་དེ་གསུང་གི་ཡོད་རེད། ཅིག་གཞན་ལ་འཚེ་བ་མ་བྱེད་ཟེར་དུས་ཙམ་པ་ཅིག་ང་ཚོས་ད་པཱ་ལིའི་གཞུང་གི་ད་དོན་དག་སྙིང་པོ་འདྲ་པོ་དེ་འདུག་སེ་བྱས་ནས་སྐུ་མདུན་གྱིས་ད་ཚིག་གཉིས་ནང་ལོགས་ལ་བྲིས་གསུང་གི་འདུག་ཡང་ན་གཞན་ལ་ཕན་ཐོགས། དེ་མ་བྱུང་ན་གཞན་ལ་གནོད་མ་སྐྱེལ་ཟེར་དུས་ཐེག་པ་ཆེ་ཆུང་ཡོངས་རྫོགས་ཀྱི་ད་ལམ་ཕྱོགས་གཅིག་ལ་བྲིས་ནས་ད་ཚིག་ཕལ་པ་ཞེ་པོ་ཅིག་གི་ཐོག་ནས་གོ་བརྡ་སྤྲོད་གནང་བ་དེ་འདྲ་ཅིག་ཆགས་བསྡད་ཤག་ལགས། ལགས་སོ། ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གསུང་ཆོས་ཀྱི་བར་བར་ལ་ཡ་བཀའ་སློབ་ཡིན་ནའི་རིམ་པ་མང་པོ་ཅིག་སྩལ་གནང་གི། ལྷག་པར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་འདི་བོད་མི་ཚོ་ལ་ཡ་རྦད་དེ་ཞེ་དྲག་གི་སྐུ་དྲིན་ཆེན་པོ་ཡིན་པ་ལ་སོགས་པའི་བཀའ་སློབ་སྩལ་གནང་སོང་། དགེ་བཤེས་ལགས་ཀྱིས་གསུང་ཆོས་ཉི་མ་འདི་གའི་རིང་ག་ལ་ད་༸གོང་ས་མཆོག་གི་བཀའ་སློབ་གཙོ་བོ་གཙོ་བོ་གལ་ཆེ་མི་མང་ཚོའི་ཐུགས་ལ་བཞག་དགོས་ཡ་ག་རེ་ག་རེ་གལ་ཆེན་པོ་གཟིགས་གནང་སོང་། ལགས། ད་སྐྱབས་མགོན་རིན་པོ་ཆེ་ད་དེང་སང་གསུང་ཡ་གཙོ་བོ་དེ་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་འཛམ་བུ་གླིང་གི་གཅེས་ནོར་རེད། ད་འཛམ་བུ་གླིང་གི་གཅེས་ནོར་དེ་ག་འདྲས་སེ་བདག་པོ་རྒྱག་དགོས་རེད་ཟེར་ན། སྔས་མ་གི་ང་ཚོའི་ད་ཅིག་གི་ལམ་ལུགས་སྲོལ་སྒང་ལ་ཡ་ཡོད་བསྡད་པའི་ཅིག་འགྲོ་སྟངས་ཅིག་ཡོད་རེད་པ། འདི་མ་འདང་ས་དེ་ལ་ཡ་ད་དུས་རབས་ཀྱི་རྗེས་ཟིན་པ་བྱས་བྱས་ནས་ཨ་ནི་ཅིག་འགྱུར་བ་ག་རེ་གཏང་དགོས་ཀྱི་འདུག་ཨ་ནི་དེ་ཅིག་ང་ཚོའི་ཆོས་ཡིན་ཟེར་ལབ་བྱས་ཨ་ནི་དར་སྤེལ་བཏང་པ་མ་ཡིན་པ་བྱས། འཛམ་བུ་གླིང་སྤྱི་ལ་ཕན་པ་ཡིན་པ་ཡིན་དུས་ཨ་ནི་འདི་མི་ཉམས་རྒྱུན་འཛིན་ག་འདྲས་སེ་བྱེད་དགོས་ཀྱི་འདུག་དེའི་སྐོར་ལ་ཡ་སྐུ་མདུན་གྱིས་ད་རེས་སྐབས་མང་པོ་ཅིག་ལ་ཡ་བཀའ་སློབ་འདུག་སེ་ཕེབས་སོང་། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་ལགས། ལགས་སོ། དགེ་བཤེས་ལགས། ད་ལྟ་ང་ཚོ་ད་རང་ཞོགས་པ་ད་ཚེས་པ་1་གི་ཞོགས་པ་དེ་ལ་ཡ་ད་༸གོང་ས་མཆོག་ལ་ཡ་བརྟན་བཞུགས་བསྟར་འབུལ་ཞུས་སོང་། བརྟན་བཞུགས་མཎྜལ་ཁ་སོ་བསྟར་འབུལ་ཞུས་པའི་སྐབས་སུ་ཡ་འདི་ཞིག་འདུག་ག་ལ། ས་གཞིའི་ཞིང་ཁམས་ཟེར་ཅིག་འདི་ག་རེ་རེད། ད་རིང་ད་ད་རིང་འདི་གླིང་རིན་པོ་ཆེ་གིས་ལོ་མང་པོ་ཅིག་ནང་སྒྲུབ་བཞག་གནང་དེ་འདྲས་ཅིག་ལོ་རྒྱུས་ཅིག་གསུང་ཡག་འདུག་ག་འདི་ཅིག་ངོ་སྤྲོད་ཞིག་གནང་དང་། ཞིང་ཁམས་ད་ལྟ་ང་ཚོ་ཞིང་ཁམས་ས་གཞི་འདི་ཐོག་མ་ད་ལམ་རིམ་གསུང་ཆོས་ད་དབུ་མ་བཙུགས་གོང་ལ་ཡ་ང་ཚོ་གྲ་སྒྲིག་སྐབས་ལ་ཡ་རིན་པོ་ཆེ་དེ་འདྲའི་དགོངས་བཞེད་ཅིག་གནང་ཡོད་རེད། ད་འདི་བྱས་ནས་ད་ཞིང་ཁམས་ས་གཞི་འདི་ད་གལ་ཆེ་ཤོས་ག་རེ་མཚོན་གྱི་རེད་ཟེར་ན། ད་ང་ཚོ་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་ད་རེས་ད་དཔེར་ན་ལོ་བཞིའི་རིང་ལ་ཡ་ལམ་རིམ་གྱི་བཀའ་ཆོས་ཞུས་ཡོད་རེད། ད་ག་ནང་བཞིན་ཅིག་ད་ང་ཚོའི་བོད་ཀྱི་ད་གཞིས་བྱེས་ཚང་མས་བདེ་བ་བདེ་སྐྱིད་ག་རེ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཐུག་ཡོད་པ་ཡིན་དུས། འདིའི་བཀའ་དྲིན་རྗེས་དྲན་མཚོན་བྱེད་ལ་ཡ་ཨ་ནི་རང་དང་གཞན་གྱི་དུས་གསུམ་དུ་བསགས་པའི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཚང་མ་ཅིག་མཆོད་པའི་སྤྲིན་ལ་ཡ་གཟུགས་སུ་བཀོད། ཅིག་རི་རབ་གླིང་བཞི་གླིང་ཕྲན་ཟེར། ད་ང་ཚོ་བོད་ཀྱི་ཡིན་ན་རི་རབ་གླིང་བཞི་གླིང་ཕྲན་ཟེར་གྱི་རེད་པ། ད་གང་ཅིའི་འཇིག་རྟེན་གྱི་ཁམས་ཡོངས་རྫོགས་འདི་ད་མཆོད་པའི་སོ་སོའི་ད་ལུས་ལོངས་སྤྱོད་དགེ་རྩ་དེ་གས་དེ་མཆོད་པའི་གཟུགས་སུ་བསྐྲུན་བྱས་ནས་འདི་ཡར་ཕུལ་བ། འོ་དེ་འདྲས་བྱས་ནས་མཚོན་བྱེད་ད་གལ་ཆེན་པོ་ཅིག་གཟིགས་བྱས་ད་འདུག་སེ་བྱས་ནས་ཡར་ཕུལ་བ་ཅིག་ཆགས་བསྡད་ཤག་ལགས་འོང་། ལགས་སོ། ད་ད་རེས་ག་སོ་རེད། གསུང་ཆོས་ད་ཆ་ཚང་གྲུབ་ཟིན་པ་རེད། ད་གསུང་ཆོས་འདི་ཚོ་ཡིན་ནའི་ཉིན་རེ་ཉིན་རེ་བྱས་བྱས་དྲ་རྒྱའི་ཐོག་ལ་ཡ་མར་ག་སོ་རེད། གཟིགས་ཡ་འདུག་མཇལ་ཡ་འདུག་དགེ་བཤེས་ལགས་ངོས་ནས་ད་དཔེར་ན་ལོ་ཆུང་ཆུང་ཚོ་ད་རེས་གསུང་ཆོས་བཅར་མེད་པ་དང་དེ་ཚོའི་ངོས་ནས་གསུང་ཆོས་དེ་ཚོ་ཞུས་པ་ཡིན་ན་ལས་སླ་པོ་ཅིག་ངོས་ནས་ད་གསུང་ཆོས་ཞུ་ཡ་དང་དེ་ཚོའི་ཐབས་ལམ་དང་ཆ་རྐྱེན་དང་གོ་སྐབས་དང་ག་འདྲ་ག་འདྲ་ཅིག་ཡོད་རེད་སྒོམ་གནང་གི་ཡོད་ན། ད་ང་ཚོས་ད་དེང་སང་ད་དུས་རབས་21་པའི་ནང་ལོགས་ལ་འཕྲུལ་ཆས་ཀྱི་ད་ག་རེ་ཟེར་དགོས་རེད། དེ་ད་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་དུས། ད་སོ་སོས་ཉན་ཡག་གི་འདུན་པ་ཡོད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གསུང་ཆོས་ད་རྒྱ་ཆེ་བ་ག་བ་གནང་ནས་ད་ཐད་ཀར་རྒྱང་སྲིང་དེ་ཡོང་གི་འདུག་བ། བྱས་ཙང་ཀ་དུས་ཚོད་བཏོན་བྱས་ངེས་པར་དུ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ད་ངེས་པར་དུ་སོ་སོས་ཅིག་རྗེས་ཨ་ཟིན་མ་ཟིན་བལྟས་བྱས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་སྐུ་མདུན་གྱིས་གསུང་ཡ་དེ་ནམ་རྒྱུན་ང་ཚོ་ཡང་ཁ་ཅིག་གིས་ཅིག་འགྲེལ་བཤད་ཡོད་པ་གང་ཞིག་ལ་ཡ་ཅིག་འགྲེལ་བཤད་དེ་གོ་ཁག་པོ་མཁྲེགས་པོ་ཅིག་གནང་གི་རེད་བ་ལགས། ད་སྐྱབས་མགོན་རིན་པོ་ཆེ་དེ་ཚིག་གི་དཀྱུས་མ་ཨ་ནི་ཅིག་གོ་བདེ་པོ། ཨ་ནི་རྒྱུ་མཚན་དེ་ཚོ་གསལ་པོ། འོ་དེ་འདྲ་ཞེ་པོ་ཅིག་ད་གཞན་དང་མི་འདྲ་བའི་ཁྱད་པར་ཞེ་པོ་ཅིག་ཡོད་རེད། ད་འདི་ཨ་ནི་ཅིག་ཉན་པ་ཡིན་ན་སོ་སོ་ཡིན་ནའི་ཅིག་ང་ནང་པའི་ཁྱིམ་ཚང་ལ་སྐྱེས་པ་ཡིན། ཨ་ནི་ང་ནང་པ་ཡིན་ཟེར་ཡ་དེ་གཅིག་པོ་གིས་འདང་གི་མ་རེད་བ། ད་འདི་བྱེད་དུས་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲ་ཡིན་མིན་མགོ་ཚོས་ནས་ཨ་ནི་སོ་སོས་ང་ནང་པ་ཡིན་ཟེར་ལབ་ན་ཨ་ནི་ཅིག་ནང་པ་ཡིན་བསམ་པ་དེ་ཡས་ད་ག་ས་ཁ་ནས་ལབ་པ་ཙམ་མ་ཡིན་པ་སོ་སོ་ལ་ཡ་ཅིག་ཚོར་བ་འདྲ་ཞིག་ཡོང་གི་རེད་བ། ད་འོ་དེ་བྱེད་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་ཞུ་ཡ་དེ་ད་ལྷག་པར་དུ་གལ་ཆེན་པོ་ཞེ་པོ་ཅིག་རེད། ནམ་རྒྱུན་དུ་སོ་སོས་ཅིག་ཕ་མེས་ཀྱི་ཆོས་དེ་ག་འདྲ་ཅིག་རེད་ཤག་ཨ་ལས་བྱས་མ་བྱས་གནས་ཚུལ་ཁག་ཁག་ཅིག་རེད། རྒྱུས་ཡོད་པ་ཅིག་ཆགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས། ལགས་སོ། དགེ་བཤེས་ལགས། ང་ཚོ་ད་ག་སོ་རེད། ད་རིང་གི་གསུང་ཆོས་འདི་ནང་ལ་ཡ་ད་ལྟ་གོང་ལ་གསོལ་དཔོན་ལགས་ངོ་སྤྲོད་གནང་སོང་། ཕྱི་རྒྱལ་གྱི་ཆོས་ཞུ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཕྱི་རྒྱལ་ཆོས་ཞུ་བ་ཚོས་ད་རིང་གསུང་ཆོས་ཞུ་སྟངས་ལ་དེ་འདྲའི་ལ་ལྟ་དུས་ཙམ་མི་མང་པོ་ཅིག་གིས་ཁོ་ཚོ་ད་ཧ་ལམ་བོད་པ་ཅིག་ལས་ལྷག་པ་འདུག་ཟེར་ཡག་གི་དེ་འདྲའི་དགོངས་ཚུལ་དེ་འདྲའི་གསུང་མཁན་འདུག་བྱས་ཙང་ཕྱི་རྒྱལ་ཆོས་ཞུ་བ་ཚོས་ཆོས་ཞུ་སྟངས་ལ་སོགས་པ་དང་ཐུགས་སྣང་གནང་སྟངས་ལ་སོགས་པ་འདི་འདྲ་ཚོ་དགེ་བཤེས་ལགས་ལ་ཡང་ཐུགས་སྣང་དང་དགོངས་ཚུལ་ར་ཅིག་ག་རེ་ག་རེ་བྱུང་གནང་ཡོད་ན། ལགས། དེ་བཞིན་ད་ང་ཚོ་བོད་པའི་ད་ཅིག་སྔས་མ་ནས་ད་ག་རེ་ཟེར་དགོས་རེད། ལམ་སྲོལ་ངན་པ་ཟེར་དགོས་རེད་བ། གསུང་ཆོས་དེ་འདྲའི་ལ་བཅར་དུས་སྐབས་ལ་ཡ་ཅིག་གི་ཕར་ཚུར་ཞལ་ཏོག་བཏང་གསོལ་ཇ་རྒྱག་རེས་བྱས། ཨ་ནི་ཅིག་མི་གང་ག་དེ་གསུང་ཆོས་ལ་འཛོམས་ཀྱི་ཡོད་དུས་ཨ་ནི་སྔ་འགྱུར་ད་འགྱུར་རེད་བ། ཚང་མ་གསུང་ཆོས་ལ་ཡ་བཤད་ཡ། ད་ཡིན་ནའི་གསུང་ཆོས་གནང་མཁན་གྱི་བླ་མས་ག་རེ་གསུང་གི་ཡོད་མེད་དེ་ཞེ་དྲག་དོ་སྣང་མེད་པའི་བཟོ་འདྲ་བྱས། ཨ་ནི་ཅིག་ཡིན་ན་མ་ཅིག་གི་ཁྲུས་དང་དེ་ནས་སྲུང་བ་དང་ཅིག་སྐུ་ཤ་དང་དེ་འདྲ་བསྣམས་དུས་ཨ་ནི་འཚང་ཁ་འདྲ་ཞེ་པོ་ཅིག་བརྒྱབ། ད་སྙིང་དོན་འདི་ག་རེ་གསུང་གི་ཡོད་མེད་དེ་ཞེ་དྲག་དོ་སྣང་མི་བྱེད་པའི་ད་ང་ཚོ་བོད་རིགས་མང་པོ་ཅིག་རེད་བ། ཕྱི་རྒྱལ་གྱི་མི་རིགས་དེ་ཚོ་ཡིན་པ་ཡིན་ན་ད་ག་རེ་གསུང་གི་འདུག་ཨ་ནི་འདི་ལ་ཞེ་པོ་ཅིག་གཟབ་གཟབ་བྱས་ནས། ཨ་ནི་ཟིན་བྲིས་འགོད་ཡ་དང་ཨ་ནི་རྗེས་ལ་ཡ་གསུང་ཆོས་གྲོལ་བའི་རྗེས་ལ་ཡ་ཡང་ཅིག་གི་དགེ་བཤེས་དང་མཁན་པོ་བླ་མ་དེ་འདྲ་ལ་ཡ་བཅར་བྱས། ཨ་ནི་ག་རེ་ག་རེ་གསུངས་སོང་འདི་ངས་ད་ཅི་ཧ་གོ་མ་སོང་ཟེར་ནས་ཅིག་དེའི་སྐོར་ལ་ཡ་ཡང་འཛིན་གྲྭ་འདྲ་པོ་ཅིག་ཚུགས་བྱས་དེ་འདྲ་ཞེ་པོ་ཅིག་དོ་སྣང་བྱེད་ཀྱི་འདུག་ད་ང་ཚོའི་བོད་པ་དེ་དེའི་ཕྱོགས་ལ་ཡ་མ་འདང་ས་མང་པོ་ཅིག་འདུག་ད་འདི་ང་ཚོ་ཡར་རྒྱས་གཏང་དགོས་ཡ་གལ་ཆེན་པོ་ཞིག་རེད་ཤག་ལགས། གསུང་ཆོས་ཀྱི་བར་མཚམས་བར་མཚམས་ལ་ཡ་ད་མདུན་ལ་གསུང་ཆོས་དབུ་འཛུགས་མ་ཞུས་པའི་གོང་དང་གསུང་ཆོས་མར་ཉིན་རེ་ཉིན་རེ་མཇུག་སྒྲིལ་བའི་སྐབས་སུ་ཡང་དགེ་འདུན་པའི་ཚོགས་མང་པོ་ཅིག་ད་སློབ་གཉེར་གནང་མཁན་རྟགས་གསལ་བཏང་ན་ཡང་འདི་འདྲས་ཀྱི་ཡང་མང་པོ་ཅིག་ང་ཚོས་ཐད་ཀར་རྒྱང་སྲིང་མཇལ་བའི་སྐབས་སུ་འདུག་ཨང་། འདི་ཚོ་ག་འདྲས་རེད་ནི། སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་ཡིན་ན་མ་ད་ཅིག་དམ་བཅའ་ཚུགས་ཤོག་སྤྱིར་བཏང་ད་ང་ཚོ་རིགས་ལམ་འདི་ད་ཐུན་མོང་མ་ཡིན་པའི་དཔྱད་པ་བྱེད་ཡག་གི་ད་བོད་པའི་ད་ཁྱད་ནོར་འདྲ་པོ་ཅིག་ཆགས་བསྡད་རེད་བ། འདི་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཡོད་ཞུ་ཡོད་རེད་ལ། ཨ་ནི་སྐུ་མདུན་ནམ་ཕེབས་པའི་སྐབས་ལ་ཡིན་ན་རྟགས་གསལ་དེ་འདྲའི་བགྲོ་གླེང་བྱེད་ཡག་གི་ང་ཚོ་ད་ཅིག་ག་དུས་ཡིན་ན་ཡོད་པ་རེད་ཅེས་རེད། འདི་མང་ཆེ་བ་འདི་དབུ་ཕར་རྣམ་འགྲེལ་འོ་དེ་ཚོ་སྒང་ལ་ཡ་བགྲོ་གླེང་གནང་སོང་། ད་འདི་ཡི་གེ་དམ་བཅའ་ཞུ་མཁན་དང་ཡང་རྟགས་གསལ་བཏང་མཁན་དེ་ཚོ་ཅིག་གི་གོ་སྒྲིག་ཞུས་པ་ད་འདི་འདྲ་གང་ཡང་མ་རེད། སོ་སོས་དང་བླངས་བྱས་ནས་རྟགས་གསལ་བཏང་པ་ད་ག་རང་རེད་ལགས། རྟགས་གསལ་ཡིན་ནའི་ཞེ་དྲག་གི་རྣོ་ངར་ཆེན་པོ་དང་རྩོད་པ་ཤུགས་ཆེན་པོ་བསྐྱོན་པའི་རྣམ་པ་ཞིག་འདུག་ད་དགེ་བཤེས་ལགས་ལོ་བཞིའི་ནང་ལ་ཡ་ད་ལམ་འབྲས་ཁྲིད་ཆེན་18ཀྱི་གསུང་ཆོས་ཆ་ཚང་ད་གོ་སྒྲིག་ཞུས་པའི་གོ་སྒྲིག་ལྷན་ཚོགས་ནང་ལ་ཡོད་རེད། ད་དེའི་ཕ་རོལ་ལ་ཡ་ད་ག་སོ་རེད། གྲུབ་འབྲས་ཆེ་ཤོས་སོགས་རེད། ད་དགེ་བཤེས་ལགས་ཐུགས་ནང་ལ་ཡ་ག་རེ་འཁོར་གནང་ཡོད་མེད་ད་ཨ་འདི་ད་རྣམ་པ་ཚོའི་གི་ངོས་ནས་ད་རིང་ད་ཞེ་དྲག་གི་སྐལ་པ་བཟང་པོ་ཅིག་ལ་ངོས་འཛིན་གནང་གི་ཡོད་ཀྱི་རེད། འདིའི་སྐོར་ལ་ད་སྐར་མ་གཅིག་མན་ཙམ་འདུག་གསུང་རོགས་གནང་། ད་གལ་ཆེ་ཤོས་ག་རེ་རེད་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མཛད་པ་རླབས་ཆེན་པོ་འདི་འདྲས་ཅིག་ད་གེགས་མེད་ལྷུན་གྱིས་གྲུབ་པ་འདི་ད་ང་ཚོས་ད་རྗེས་སུ་ཡི་རང་བྱེད་དགོས་ཡ་དང་། ཨ་ནི་ཅིག་སྐལ་པ་བཟང་པོ་ཞེ་པོ་ཅིག་བྱུང་སོང་བསམ་ཡ་འདི་ད་ང་ཚོའི་སེམས་ཁོང་སྙིང་རུས་པའི་གཏིང་ནས་དྲན་ཡ་ཅིག་འདུག་ཆགས་བསྡད་ཡོད། ཨ་ནི་ང་ཚོའི་ལྷན་ཚོགས་ཀྱི་ངོས་ནས་སྐྱབས་མགོན་རིན་པོ་ཆེའི་མཛད་པ་རླབས་ཆེན་པོ་འདི་འདྲས་ཅིག་ལ་ཡ་འཕྲིན་ལས་ཀྱི་གཞོགས་འདེགས་ཞུ་ཡ་གི་སྐབས་བྱུང་པ་ཡིན་ཙང་། ང་ཚོའི་ངོས་ང་རང་ཚོའི་སེམས་པའི་ནང་ནས་ད་ད་རིང་འདི་འདྲས་ཅིག་དགེ་རྩ་རླབས་ཆེན་པོ་བསགས་ཐུབ་པ་བྱུང་སོང་། ཨ་ནི་མི་མང་ལ་ཡ་འདི་བརྒྱུད་ནས་ད་ཅིག་ཆོས་ཀྱི་གོ་རྟོགས་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། འོ་དེ་ཚོ་ད་ཅིག་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་པ་དེ་འདྲས་ཅིག་ད་ཚོར་སྣང་ཡོང་གི་འདུག་ལགས། ཐུགས་རྗེ་ཆེ། དགེ་བཤེས་བསྟན་འཛིན་དཔལ་འབྱོར་ལགས། དགེ་བཤེས་བསྟན་འཛིན་དཔལ་འབྱོར་ལགས་ནི་ལམ་རིམ་གསུང་ཆོས་གོ་སྒྲིག་ལྷན་ཚོགས་ནང་ལོགས་ཀྱི་ཚོགས་མི་དང་གསར་འགོད་འབྲེལ་མཐུད་པ་རེད། དགེ་བཤེས་ལགས་དེ་རིང་ང་ཚོ་དེ་གའི་ངོ་སྤྲོད་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་པ་སངས་ལགས། ཐུགས་རྗེ་གནང་། གཟིགས་མཁན་རྣམ་པ་ཚོ་ལ་ཐུགས་རྗེ་གནང་ཞུ་གི་ཡིན། ལས་རིམ་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ་མུ་མཐུད་ནས་གླིང་མཆོག་སྤྲུལ་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་བཅར་འདྲི་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་བ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་གཟའ་ལྷག་པའི་ང་ཚོའི་ལས་རིམ་འདི་ཚོ་གཟིགས་རྒྱུ་སེམས་མ་བསྙེལ་བ་གནང་རོགས་གནང་ཞུ་གི་ཡིན། རྣམ་པ་ལྷན་རྒྱས་ལ་ཡང་བསྐྱར་སྤྱི་ལོ་གསར་ཚེས་ལ་ཡ་འཚམས་འདྲི་ཡོད། ཐུགས་རྗེ་ཆེ།